སྐུ་མདུན་སྐྱབས་བཅོལ་ནང་59ནང་ཕེབས་དུས་སྒང་ཁེ་ཁེ་མེད་པ་རེད་པ། ཁོང་ཚོས་གསུང་གི་ཡོད་རེད། ས་དང་གནམ་མ་གཏོགས་ཁེ་ཁེ་ཡོད་མ་རེད། རྒྱ་གར་ཡོང་དུས་སྒང་རེད་པ། སོ་སོའི་ལུང་པ་བཞག་གང་ག་བཞག་ད་ཚུར་ཕེབས་ཀྱི་ཡོད་རེད་པ། ཚུར་ཡོང་ཡ་དེ་ང་ཚོ་བོད་ནང་སྐྱིད་པོ་མི་འདུག་རྒྱ་གར་སླེབས་མ་རེད། བོད་ནང་ཡ་རེད་པ། ད་ཅིག་ཁ་ལག་དང་ཅི་ལྟར་འདང་གི་མི་འདུག་དཀའ་ངལ་འཕྲད་ཡོང་གི་མ་རེད། ང་ཚོའི་རྒྱལ་ཁབ་འདི་མི་གཞན་དག་རེད་པ། རྒྱ་མིས་བཟས་རེད་པ། ཨ་ནི་འདི་ག་རེ་ཟེར་དགོས་རེད། རྒྱ་མི་དང་མཉམ་པོ་མཐུན་ལམ་ནང་རྒྱལ་བ་རིན་པོ་ཆེ་གིས་གང་ཡོང་ཡོང་ཅིག་འགྲིག་ཐབས་གནང་ཡག་དེ་ལོ་10ལྷག་ཙམ་ཅིག་གནང་བ་རེད། ང་ཚོའི་ཨ་ཅག་ལགས་དམ་པ་དེ་ཡང་སྐུ་མདུན་ནས་ལམ་སང་ནས་ཡོང་མཁན་ཕྲུ་གུ་53ཅིག་ལ་ཡང་ཨ་ཅག་ལགས་རྩིས་སྤྲད་གནང་བྱས། ཨ་ནི་ཕྲུ་གུ་དེ་རྗེས་ལ་བདག་པོ་རྒྱབ། ཕྲུ་གུ་དེ་རྗེས་ལ་ལྟ་རྟོག་བྱེད། ཨ་ནི་འདུག་སེ་འགོ་ཚུགས་པ། ཨ་ནི་ལམ་སང་ནང་ང་ཚོ་བོད་པ་ད་བཙན་བྱོལ་ཡོང་མཁན་མང་པོ་ཅིག་ལམ་སང་ནང་ལས་ཀ་བྱེད་དུས་སྒང་ཨ་ནི་སློབ་ཕྲུག་ཕྲུ་གུ་གང་ལོག་དཀའ་ངལ་འཕྲད་ཀྱི་ཡོད་རེད། སློབ་གྲྭ་ཚོ་འདུག་གྲ་སྒྲིག་གནང་། ཨ་ནི་དེ་ནས་དེ་དགེ་ལས་རྣམ་པ་ཚོས་ལེགས་ཕེབས། ཨ་ནི་ཁྱེད་རང་ཚོ་གང་ག་འདུག་འཛོམས་བྱས་ང་མཇལ་ཐུབ་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་ནས་ད་ལྟ་སློབ་ཕྲུག་གཉིས་ཀས་ད་ལྟ་རྩོམ་བྲིས་གནང་འདུག་ཨ། ཨ་ནི་དེ་ཡ་བསྟོད་བསྔགས་མང་པོ་ཞེ་པོ་ཅིག་བཏང་གནང་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་ག་རེ་ཡིན་ནའི་མེད་ནའི། གཙོ་བོ་དེ་ད་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་གང་ག་ལོག་རྒན་བསྟན་འཛིན་ལགས་དང་ང་དང་ཨ་ནི་ལས་བྱེད་པ་རྙིང་པ་མང་པོ་ཅིག་ཨ་ནི་ད་དུང་དེ་ད་དེ་རིང་ཁ་སང་ཕྱག་ལས་གནང་མཁན་གང་ག་ལོག་དེ་ཡ་གཙོ་བོ་དེ་སྐུ་ལས་སྐྱོན་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་ཁྱེད་རང་ཚོ་སློབ་གྲྭ་དེ་བྱས། མ་འོངས་བོད་ཀྱི་སོན་རྩ་སྐུ་མདུན་ནས་བཀའ་གནང་གི་ཡོད་རེད་པ། སྐུ་མདུན་ནས་ག་དུས་ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ཕྲུ་གུ་དེ་བྱས་མ་འོངས་བོད་ཀྱི་སོན་རྩ་བྱས་བྱས་སྔས་མ་རེད་པ། སྐྱབས་བཅོལ་ཆིབས་བསྒྱུར་གནང་བ་ནས་འདི་གསུང་གི་ཡོད་རེད། བྱས་ཙང་ཀ་མ་འོངས་བོད་ཀྱི་སོན་རྩ་དེ་བྱས་ལ་ཡ་ད་སློབ་སྦྱོང་ཡག་པོ་ཞིག་སྤྲད་ཡ། ད་དེ་སྐུ་མདུན་ནས་དགོངས་པ་བཞེས་བྱས་ཨ་ནི། དཔེར་ན་ད་ལྟ་བོད་གཞུང་སློབ་གྲྭ་མང་པོ་ཅིག་བཙུགས་གནང་ཡོད་རེད་པ། རྒྱ་གར་གཞུང་གི་རོགས་རམ་གནང་། ད་ག་ནང་བཞིན་ཨ་ཅག་ལགས་དམ་པ་དེ་ང་ཚོའི་ཨ་ཅག་ལགས་དམ་པ་དེ་ཡང་སྐུ་མདུན་ནས་ལམ་སང་ནས་ཡོང་མཁན་ཕྲུ་གུ་53ཅིག་ལ་ཡང་ཨ་ཅག་ལགས་རྩིས་སྤྲད་གནང་བྱས། ཨ་ནི་ཕྲུ་གུ་དེ་བྱས་ལ་བདག་པོ་རྒྱབ། ཕྲུ་གུ་དེ་བྱས་ལ་ལྟ་རྟོག་བྱེད། ཨ་ནི་འདུག་སེ་འགོ་ཚུགས་པ། ཨ་ནི་ལམ་སང་ནང་ང་ཚོ་བོད་པ་ད་བཙན་བྱོལ་ཡོང་མཁན་མང་པོ་ཅིག་ལམ་སང་ནང་ལས་ཀ་བྱེད་དུས་སྒང་ཨ་ནི་སློབ་ཕྲུག་ཕྲུ་གུ་གང་ལོག་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་དཀའ་ངལ་འཕྲད་ཀྱི་ཡོད་ཙང་ཕྲུ་གུ་ཚོ་མར་རྡ་རམ་ས་ལ་ང་ཚོའི་ཨ་ཅག་ལགས་སྐུ་མདུན་བཏང་གིན་བཏང་གིན་བཏང་གིན་བྱས་ཨ་ནི་བུ་ཕྲུག་ཁྱིམ་སྡེ་བྱས་འདུག་འགོ་བཙུགས་པ་རེད། དབུ་འཛུགས་གནང་དུས་སྒང་རྒན་བསྟན་འཛིན་ལགས་དང་ང་ཚོ་ལས་བྱེད་པ་རྙིང་པ་འདི་འདྲའི་དགའ་རོགས་ཅིག་ཡོད་རེད། བྱས་ཙང་ཁོང་ཚོ་གང་གས་སྐུ་ལས་བསྐྱོན། ད་ཡིན་ནའི་སྐུ་མདུན་ནས་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ཚར་ཚར་བ་60 རེ་གྲངས་དུ་བ་སྐུ་མདུན་ནས་ག་དུས་ཡིན་ནའི་ཕྲུ་གུ་དེ་ཚོ་རེད་པ་ཞྭ་སྒོམ་སྐྱོན་ཅན་སྭ་ག་ཨཱ་ཤྲམ་ནས་ད་ལྟ་ཨེ་གི་ཊན་ཧོལ་བྱས་ཅན་ཁང་པ་རྙིང་པ་ཅིག་ཡོད་རེད། དེ་ཡང་སྐུ་མདུན་ནས་རེད་པ་ཟླ་བ་གཅིག་ཐེངས་མ་གཉིས་གསུམ་ཞྭ་སྒོམ་སྐྱོན་ནས་ཕེབས། ཕྲུ་གུ་དེ་ཚོ་སློབ་སྦྱོང་ག་འདྲས་བྱེད་ཀྱི་འདུག་ཕྲུ་གུ་དེ་ཚོ་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་ཟ་སྟངས་ག་འདྲས་ཅིག་ཁ་ལག་ག་རེ་སྤྲད་ཀྱི་ཡོད་དེ་ཚོ་གང་ལོག་སྐུ་མདུན་ནས་སྔས་དང་པོ་འགོ་བཙུགས་དུས་སྒང་ལ་དཔེ་ཐུགས་སྣང་གནང་བ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་སྣང་ད་ག་ཙམ་གནང་དུས་སྒང་ལ་ད་ང་ཚོའི་ཨ་ཅག་ལགས་ཡིན་ནའི་རེད། རྒན་བསྟན་འཛིན་ལགས་ཕ་གིའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ག་ཙམ་ཅིག་ཐུགས་སྣང་གནང་དུས་སྒང་ལ་ཨ་ནི་ལས་བྱེད་པ་དེ་བྱས་དངོས་གནས་སེམས་ལ་ཡང་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད་པ། བྱས་ཙང་ཀ་བུ་ཕྲུག་ཁྱིམ་སྡེ་ཕྲུ་གུ་ཚོ་ཡིན་ནའི་ང་ཚོ་སློབ་སྦྱོང་ཡག་པོ་བྱས་ན་ང་ཚོ་སློབ་སྦྱོང་ཡག་པོ་བྱས་ན་མ་གཏོགས་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་ད་ག་ཙམ་ཅིག་ང་ཚོ་ཁུར་བཞེས་བྱས་འདི་འདྲས་ཕེབས་ཀྱི་འདུག་ད་དེ་དངོས་གནས་དྲང་གནས་སྔས་དང་པོ་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་དུས་སྒང་ལ་གནས་ཚུལ་དེ་འདྲས་བྱུང་བ་རེད་པ། ད་དེ་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་ད་ཕྲུ་གུ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་དེ་ནས་ད་སློབ་གྲྭ་གཏན་འཇགས་སློབ་གྲྭའི་ནང་ལ་ཕྲུ་གུ་ལེན་ཡག་ཡིན། ཨ་ནི་ད་ལེན་མ་ཐུབ་བྱས་དེ་འདྲས་བྱེད་དུས་སྒང་ལ་ཨ་ནི་བུ་ཕྲུག་ཁྱིམ་སྡེ་ནང་ལོགས་ལ་རྡ་རམ་ས་ལ་བུ་ཕྲུག་ཁྱིམ་སྡེ་ནང་ལ་ཕྲུ་གུ་མང་རུ་མང་རུ་ཕྱིན། ཕྲུ་གུ་མང་རུ་འགྲོ་དུས་སྒང་ལ་ད་ཕྲུ་གུ་གང་ལོག་རྡ་རམ་ས་ལ་ལ་བདག་པོ་རྒྱབ་ཐུབ་མེད་ཙང་ཨ་ནི་པཏ་ལི་ཀུལ་ཡ་ད་ལྟ་ང་ཚོའི་ད་ལྟ་ད་ལམ་བཟོ་ ལམ་བཟོ་རྒྱུ་ཉེན་གྱི་ཨ་ནི་གྲ་སྒྲིག་བྱས་ནས་རྦད་དེ་འབོ་རས་རེད་པ། རྩིག་པ་གང་ག་འབོ་རས་རེད་ད། ཤིང་གི་སྒྲོམ་ཅིག་བཟོས། ཨ་ནི་རྩིག་པ་གང་ག་འབོ་རས་རེད། དེ་འདྲའི་ཅིག་ནང་ལ་ཡ་པ་ཙི་ལི་གུ་ལ་ཡ་སློབ་གྲྭ་འགོ་བཙུགས་ཡོད་རེད། ག་རེ་ཟེར་ན་ང་ཚོ་བུ་ཕྲུག་ཁྱིམ་སྡེའི་ནང་གང་ག་ལོག་ལེན་ཐུབ་ཡོད་མ་རེད། རྒྱ་གར་གཞུང་གི་སློབ་གྲྭའི་ནང་གང་ག་བཏང་ཐུབ་ཡོད་མ་རེད། སྤུ་གུ་མང་པོ་ཞེ་པོ་ཅིག་བྱས་ནས། ངས་དང་པོ་འགོ་དབུ་བརྙེས་དུས་སྒང་དཀའ་ངལ་ཞེ་དྲག་འཕྲད་པ་རེད། ད་ཡིན་ནའི་སྤུ་གུ་དེ་བྱས་ད་མ་འོངས་བོད་ཀྱི་སོན་རྩ་དེ་བྱས་ཡག་པོ་བྱས་ནས་བདག་པོ་བརྒྱབ་ན་མ་གཏོགས་འགྲིག་གི་མ་རེད། དཀའ་ངལ་ག་ཚད་ཡོད་ནའི་དཀའ་ངལ་འཛེམ་བྱས་ནས་ང་ཚོའི་ཨ་ཅག་ལགས་ཀྱིས་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ཨ་ཅག་ལགས་64་དགུང་རེད་པ། ཨ་ནི་དགོངས་པ་རྫོགས་པ་རེད། དེ་ནས་ཨ་ནི་སྐུ་མདུན་ནས་ང་ཡང་འགན་དེ་འཁྱེར་དགོས་རེད་ཟེར་བྱས་ནས་ཨ་ནི་ངས་འགན་དེ་འཁྱེར། ད་ལྟ་ཨ་ནི་པ་ཏི་ལི་གུ་ལ་སློབ་གྲྭ་དང་ཨ་ནི་ག་ལེ་ག་ལེ་ཡན་ལག་སློབ་གྲྭ་དེ་ཚོ་བཙུགས་རེད། ཨ་ནི་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ལས་ཀ་དེ་ཅིག་ང་ཚོ་ལས་ཀ་རེད་བསམ་གྱི་ཡོད་མ་རེད་ད། བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་རེད། བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་རེད། འདི་རྦད་དེ་ཨ་ནི་སྐུ་མདུན་ནས་ག་རེ་ཟེར་དགོས་རེད་ད། བཀའ་མངགས་གནང་བྱས་ང་ཚོ་བྱེད་དགོས་དུས་སྒང་ལ་ང་ཚོ་འདི་ལས་ཀ་རེད་བསམ་གྱི་ཡོད་མ་རེད། འདི་རྦད་དེ་དངོས་གནས་སོ་སོའི་རྒྱལ་ཁབ་ཀྱི་ཞལ་འདེབས་རེད་པ། སྤུ་གུ་མ་འོངས་བོད་ཀྱི་སོན་རྩ་དེ་བྱས་བདག་པོ་རྒྱབ་བྱས་ཨེ་འདུག་བྱས་འགོ་བཙུགས། ཨེ་ཕྱི་རྒྱལ་རོགས་ཚོགས་ཚོས་རོགས་རམ་གནང་། རྒྱ་གར་གཞུང་གིས་རོགས་རམ་གནང་། མི་མང་པོས་རོགས་རམ་གནང་ཡོད་རེད། རེད་པ། ཨེ་འདི་ནས་ག་ལེ་ག་ལེ་ཨེ་ཕྱི་རྒྱལ་མི་ག་རེ་ཟེར་དགོས་རེད་ད། ངོ་ཤེས་པ་དང་ཨེ་ཕྱི་རྒྱལ་ད་ཚོགས་པ་འདྲ་མ་འདྲ་ད་ག་ནང་བཞིན་བུ་ཕྲུག་ཁྱིམ་སྡེ་ཡ་ཡོང་མཁན་ད་ཕྱི་རྒྱལ་ཡོང་མཁན་དེ་ཚོ་སྐུ་མཁྱེན་སྤུ་གུའི་སྦྱིན་བདག་ཐོན་རོགས་གྱིས་ཟེར་བྱས་འདུག་ཟེར་བྱས་ཨེ་ང་ཚོ་ལས་ཀ་དེ་འགོ་བཙུགས་པ་རེད་པ། ངས་དང་པོ་དེ་འགོ་བཙུགས་དུས་སྒང་སྤུ་གུ་གཅིག་ལ་ཡ་སི་པོན་སར་ཤིབ་ཌོ་ལར་10་བརྒལ་བཏང་གི་ཡོད་རེད། ཌོ་ལར་10། དེ་དུས་སྒང་ཌོ་ལར་10་ཟེར་དུས་རྒྱ་གར་སྒོར་མོ། ཌོ་ལར་1་ལ་ཡ་རྒྱ་གར་སྒོར་མོ་4་ཡིན་ན་5་ཡིན་ན་ཅིག་རེད། རེད་པ། བྱས་ཙང་ད་དེ་རིང་ཁ་སང་ཌོ་ལར་40་ཙམ་རྦད་དེ་ཞེ་པོ་ཅིག་འཕར་ཡོད་རེད་པ། ལྡབ་མང་པོ་འཕར་ཡོད་རེད། རེད་པ། ཨ་ནི་གཟའ་འཁོར་རེ་ཌོ་ལར་1་སྒོར་མོ་80་ཁ་གྲངས་རེད་པ། དེ་རེད་ས། སྔས་མ་ཌོ་ལར་1་སྒོར་མོ་4་ཡིན་ན་5་ཡིན་ན་ཅིག་རེད། རེད་པ། བྱས་ཙང་ང་ཚོ་ངས་དང་པོ་འགོ་བཙུགས་དུས་ད། དེ་རིང་སང་གནས་སྟངས་རེད་པ། དངུལ་ཐོག་ནས་ཆ་བཞག་པ་ཡིན་ནའི་རྦད་དེ་རྩ་དེ་ཞེ་པོ་ཅིག་འཕར་ཡོད་རེད། དངུལ་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། ད་འགྲོ་སོང་དེ་དགོངས་པ་བཞེས་པ་ཡིན་ནའི་ག་རེ་བྱས་ནས་དེ་འདྲ་གནང་གི་ཡོད་རེད་ཟེར་ན། ད་ཅི་འགོ་བཙུགས་དུས་སྒང་མ་འོངས་བོད་ཀྱི་སོན་རྩ་ཟེར་བྱས་བྱས་ནས་རེད་པ། ད་དེ་མ་འོངས་བོད་ཀྱི་སོན་རྩ་སྐུ་མདུན་ནས་དེ་ག་ཚོད་ཅིག་ག་རེ་ཟེར་དགོས་རེད། ཆ་བཞག་གནང་དུས་སྒང་ང་ཚོ་རེད་པ། སུ་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་རེད། ད་བོད་ནང་གནས་སྟངས་དེ་བསམ་བློ་བཏང་དགོས་འདུག་ག། བོད་ནང་ལ་ཡོད་པ་ཁྱེད་རང་ཚོ་མང་པོ་ཅིག་བྱས་ན་ད་སློབ་གྲྭ་གི་ཡོད་མ་རེད། དགེ་རྒན་དང་དེ་འདྲས་དེ་ཚོའི་ནང་ལ་ཏན་ཏན་བོད་ནང་ལ་ཡང་སྤུན་ཀྱག་དང་ཅི་ད་ལས་པ་འདི་ཡོད་རེད་པ། ཨ་ནི་བོད་པ་མང་བོད་པ་ཚོ་གང་ག་ལོག་རྒྱ་གར་ནང་ལ་ཡོད་ག་ནས་ཡོང་བ་རེད་ཟེར་ན་བོད་ནས་ཡོང་བ་རེད། ཨ་ནི་བོད་སོ་སོའི་ལུང་པ་དེ་བཞག་བྱས་ནས་མིའི་ལུང་པའི་ནང་ལ་ག་རེ་བྱས་ནས་ཡོང་བ་རེད། འདི་ནམ་ཡང་བརྗེད་རྒྱུ་མི་འདུག་ག། རེད་པ། བྱས་ཙང་ཀ་འདི་སེམས་ལ་ཡ་ག་དུས་ནས་འགུལ་སྐྱོད་ཐེབས་ཅིག་དགོས་ཀྱི་འདུག་ག། ཨ་ནི་དེའི་དཔེར་ན་ཆ་བཞག་ན་དེ་རིང་ཁ་སང་རེད་པ། སྐུ་མདུན་སྐྱབས་བཅོལ་ནང་59ནང་ལ་ཕེབས་དུས་སྒང་ག་གེ་མེད་པ་རེད་པ། ཁོང་ཚོས་གསུང་གི་ཡོད་རེད། ས་དང་གནམ་མ་གཏོགས་ག་གེ་ཡོད་མ་རེད། རྒྱ་གར་ཡོང་དུས་སྒང་རེད་པ། སོ་སོའི་ལུང་པ་བཞག་གང་ག་བཞག་ད་ཚུར་ཕེབས་ཀྱི་ཡོད་རེད་པ། ཨ་ནི་ཚུར་ཡོང་ཡག་དེ་ང་ཚོ་བོད་ནང་ལ་སྐྱིད་པོ་མི་འདུག་རྒྱ་གར་སླེབས་མ་རེད། བོད་ནང་ལ་ཡ་རེད་པ། ད་ཅིག་ཁ་ལག་དང་ཅི་ད་འདང་གི་མི་འདུག་དཀའ་ངལ་འཕྲད་ཡོང་གི་མ་རེད། ང་ཚོའི་རྒྱལ་ཁབ་དེ་མི་གཞན་དག་རེད་པ། རྒྱ་མིས་བཟས་པ་རེད་པ། ཨ་ནི་འདི་ག་རེ་ཟེར་དགོས་རེད། རྒྱ་མི་དང་མཉམ་པོ་མཐུན་ལམ་ནང་རྒྱལ་བ་རིན་པོ་ཆེ་གིས་གང་ཡོང་ཡོང་ཅིག་འགྲིག་ཐབས་གནང་ཡག་དེ་ལོ་10་ལྷག་ཙམ་ཅིག་གནང་བ་རེད། ད་ཡིན་ནའི་རྒྱ་མི་ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་དེ་ཚོ་དང་མཉམ་པོ་མཐུན་གྱི་མི་འདུག་ག། བྱས་ཙང་ཀ་ག་ལེ་ག་ལེ་ད་སྐུ་མདུན་ཨ་ནི་སྐྱབས་བཅོལ་ནང་ཕེབས་དགོས་ཁེལ་བ་རེད་པ། བྱས་ཙང་དཀའ་ངལ་དེ་འདྲས་ཅིག་གི་འོག་ནས་སྐྱབས་བཅོལ་ནང་ཆིབས་བསྒྱུར་གནང་། རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན། ད་ཁྱེད་རང་ཚོ་དགོངས་པ་བཞེས་དང་། བོད་པའི་གནས་སྟངས་དེ་ག་པར་སྐྱེལ་འདུག་བོད་པའི་གནས་སྟངས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་པ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ག་ས་ག་ལ་བྱོན་གནང་རེད་པ། བོད་ཟེར་བྱས་བྱས་རྦད་དེ་འཛམ་བུ་གླིང་ག་ས་ག་ལ་ཡང་ངོ་སྤྲོད་གནང་བྱས། བོད་པ་ཟེར་དུས་སྒང་ལ་དེ་རིང་ཁ་སང་རེད་པ། ང་ཚོ་འཛམ་བུ་གླིང་ནང་ལ་ཡང་རེད་པ། དེ་ས་ཡ་རེད་པ། ས་ཡ་800་རེད་པ། ས་དུང་ཕྱུར་800། དུང་ཕྱུར་800་རེད། 800། ད་དུང་ཕྱུར་ཁྱེད་རང་ཚོ་ཀླད་ཀོར་ག་ཚོད་ཡོད་ང་ནི་ཤེས་ཀྱི་མེད་རེད་པ། མི་འབོར་དེ་འཛམ་བུ་གླིང་གི་མི་འབོར་དེ་དུང་ཕྱུར་800་རེད། ང་ཚོ་བོད་པ་སྐྱབས་བཅོལ་ནང་ལ་ཡོད་མཁན་དེ་འབུམ་གཅིག་དང་སྟོང་ཕྲག་50་ང་གྲངས་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་རེད་པ། བོད་པ་ཟེར་དུས་སྒང་ལ་འཛམ་བུ་གླིང་གི་མི་རེད་པ། རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་བོད་ཟེར་ཡ་དེ་ཤེས་ཀྱི་ཡོད་རེད། ག་རེ་བྱས་ནས་ཤེས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས། རྒྱལ་བ་རིན་པོ་ཆེ་གིས་བོད་ཟེར་ཡ་དེ་ཨ་ནི་དངོས་གནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ་རྦད་དེ་གནས་ཚད་མཐོ་པོ་ཅིག་སྒང་སྐྱེལ་གནང་ཐུབ་ཡོད་རེད། ནང་ཆོས་ཀྱི་ཐོག་ནས་རེད། བོད་པའི་ཆོས་དང་རིག་གཞུང་འདི་འདྲའི་གི་ཐོག་ནས་རེད་པ། བྱས་ཙང་ད་དེ་ཁྱེད་རང་ཚོ་འདི་ཤེས་དགོས་ཀྱི་འདུག་ཨ། བྱས་ཙང་འདི་ཤེས་བྱས་ནས་ང་ཚོ་རེད་པ། ང་ཚོ་མི་འབོར་ཆུང་ཆུང་ཅིག་ལས་ཡོད་མ་རེད་དེ། ཡིན་ནའི་དེ་རིང་ཁ་སང་འཛམ་བུ་གླིང་ནང་བོད་པ་ཟེར་དུས་སྒང་དངོས་གནས་གང་གས་སྨོན་དགོས་ཡ་ཅིག་དང་གང་གས་དགའ་པོ་བྱེད་ཡ་ཅིག་ཆགས་ཡོད་རེད། ད་དེ་ཆགས་དགོས་ཡ་རྒྱུ་མཚན་དེ་ག་པར་གནས་བསྡད་ཡོད་རེད་ཟེར་ན། ང་ཚོའི་བོད་པའི་ཆོས་དང་རིག་གཞུང་། ཨ་ནི་ད་ཅི་ད་ལྟ་ཁྱེད་རང་ཚོའི་དེ་ཌི་རེག་ཊར་གསུངས་སོང་ང་། ཨ་ནི་ད་ལྟ་བོད་པའི་ཨ་ནི་སྐད་ཡིག་དེ་ཚོ་ཁྱེད་རང་ཚོས་ཨ་ནི་དེའི་སྒང་ལ་ཤུགས་རྒྱག་གི་ཡོད། དེ་ཚོ་ཤུགས་རྒྱག་དགོས་རེད། ག་རེ་ཟེར་ན། སྐད་ཡིག་གཉིས་རེད་པ། སྐད་ཆ་བཤད་ཡག་དང་བྲིས་ཡག་དེ་བརླག་པ་ཡིན་ན་སོ་སོའི་ངོ་བོ་ཁོ་རང་བརླག་གི་ཡོད་རེད། ད་སོ་སོའི་ངོ་བོ་བསྡད་ཡག་དེ་སྐད་ཡིག་གཉིས་དང་ཨ་ནི་སོ་སོའི་རིག་གཞུང་དེ་རེད། བྱས་ཙང་རིག་གཞུང་འདིའི་བཀའ་དྲིན་གྱིས་བྱས་ཙང་ཀ་བོད་པ་ཟེར་བྱས་བྱས་མི་གང་གས་དགའ་པོ་བྱེད་ས་ཅིག་དང་དངོས་གནས་ཆ་བཞག་ས་ཅིག་ཨ་ནི་ཅིག་ང་ཚོའི་ཆོས་དང་རིག་གཞུང་རྦད་དེ་ཅིག་ཁོང་ཚོས་ཕྱི་རྒྱལ་མི་མང་པོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་ན། དེ་རྩ་ཆེན་པོ་ཡིན་པ། དེ་ལ་ཡར་ག་རེ་ཟེར་རེད། རིན་ཐང་ཅིག་ཡོད་པ། དེ་འཛམ་བུ་གླིང་ནང་ལ་དགོས་ཀྱི་ཡོད་པ། དེ་འདྲའི་ཅིག་གནས་ཚུལ་སྒང་ཐུག་བསྡད་ཡོད་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་བོད་པའི་སློབ་གྲྭའི་ནང་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཡིན་ན་རེད་པ། བོད་ཕྲུག་ཁྱིམ་སྡེའི་ནང་ང་ཚོའི་སློབ་སྦྱོང་སྤྲད་ཡག་དེ་དེང་དུས་ཀྱི་སློབ་སྦྱོང་རེད་པ། དེང་དུས་ཀྱི་སློབ་སྦྱོང་ཡིན་པ་ཅིག་ལ་སོ་སོའི་རིག་གཞུང་དང་ཆོས་འདི་བཅས་ལ་ཡ་རྦད་དེ་ཞེ་པོ་ཅིག་ག་རེ་ཟེར་རེད། འདི་རྩ་དེ་འདི་འདྲས་ཅིག་ལ་ཟིན་བྱས་ནས་སློབ་སྦྱོང་དེ་སྤྲད་ཀྱི་ཡོད་རེད་པ། སློབ་སྦྱོང་དེ་རྦད་རྒྱ་གར་ད་ང་ཚོ་རྒྱ་གར་ནང་བསྡད་ཡོད་རེད། རྒྱ་གར་རྒྱལ་ཡུལ་ནང་ལ་རེད་པ། སུ་ཡིན་ནའི་ངོས་འཛིན་བྱེད་ཐུབ་ཡག་ཅིག་རེད་པ། ད་ཡིན་ནའི་ངས་ཟེར་གྱི་ཡོད། སློབ་སྦྱོང་ཟེར་ཡག་དེབ་གཅིག་པོ་ནང་ནས་སློབ་སྦྱོང་ཡོང་གི་ཡོད་མ་རེད་ད། སློབ་སྦྱོང་ཟེར་མཁན་དེ་ག་རེ་བཟོ་དགོས་རེད་ཟེར་ན། རེད་པ། མི་དེ་བསམ་བློ་བཏང་ཐུབ་མཁན་མི་ཅིག་བཟོ་དགོས་ཡོད་རེད། སློབ་སྦྱོང་། To make a conscientious human being. Conscientious ཟེར་ན་བསམ་བློ་བཏང་ཐུབ་མཁན། སོ་སོ་སོ་སོའི་ཅིག་ག་རེ་ཟེར་རེད། ཅིག་དེབ་ནང་ནས་ཅིག་ཀློག་ཡིན་ནའི་དེ་ལ་ཡ་བསམ་བློ་བཏང་། དེ་དེབ་དེ་ནང་ལ་མི་བྲིས་མཁན་དེ་ག་རེ་ཟེར་གྱི་འདུག་ཁོས་ལབ་པ་དེ་དངོས་གནས་རེད་མ་རེད། ཁོས་ལབ་པ་དེ་ང་ཡ་རེད་པ། ག་གི་ཚིག་ཅིག་གོ་རྒྱུ་རྒྱག་གི་འདུག་དེ་ཚོ་གང་ག་ལོ་བརྟག་དཔྱད་བྱས་བྱས་ནས་རེད་པ། ང་ཚོའི་ནང་ཆོས་ནང་ལ་ཡ་ཨ་ནི་བཤད་པ་བྱས་གསུང་ཡ་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད་པ། ག་རེ་ཡིན་ནའི་ཅིག་ངས་བཤད་པའི་སྐད་ཆ་དེ་དད་པ་བྱས་བྱས་ནས་ཁྱེད་རང་ཚོ་དེ་དད་པ་དང་གུས་ཞབས་བྱས་བྱས་ནས་ཉན་ཡ་མ་རེད། ངས་བཤད་པ་དེ་ཁྱེད་རང་ཚོས་བརྟག་དཔྱད་ཡག་པོ་ཅིག་བྱས་བྱས་རེད་པ། ཨ་ནི་དེ་བྱས། ད་ག་ནང་བཞིན་སློབ་སྦྱོང་ཟེར་མཁན་དེ་རེད་པ། རྒན་ལགས་ཚོས་སློབ་སྦྱོང་དེ་རྦད textbook oriented སློབ་སྦྱོང་མིན་པ་ཅིག་བྱས། ཁྱེད་རང་ཚོ་གང་ག་textbook ཡོད་རེད། CBSE textbook ནང་འགྲོ་གི་ཡོད་རེད་པ། ཡིན་ནའི textbook དེ་རྦད་ འོ་ན་ངས་ཆུ་དེ་གཅིག་འཐུང་། ལ་དྭགས་ས་ཆ་སྐམ་པོ་བྱས། ཨ་ནི་སྐད་ཆ་མང་པོ་བཤད་པ་བེད་མིད་པ་སྐམ་འགྲོ་འདུག་ཨ་ལམ་སང་། ཨ་ནི་ངའི་རྒན་གོག་རེད་པ་བྱས་ཙང་ག་བྱས་ཙང་ག་ད་conscientious human being ད་དེ་བཟོ་ཡ་ལ་ཡ་ད་ག་པར་རག་ལས་འདུག་ཟེར་ན་རྒན་ལགས་ཚོ། རྒན་ལགས་ཚོ་ཞེ་པོ་ཅིག་རག་ལས་འདུག་ཨ། རྒན་ལགས་ཚོའི་འཛིན་ཁང་ནང་ལ་སྤུ་གུ་ཚོ་སློབ་སྦྱོང་ག་འདྲས་སྤྲད་ཀྱི་ཡོད་པ་རེད་པ། རྒན་ལགས་ཁོ་རང་ཚོའི་ད་རེད་པ། ད་ག་རེ་ཟེར་དགོས་རེད། འཛིན་གྲྭའི་ནང་ལ་ཡ་རེད་པ། སྤུ་གུ་ཚོ་སྤུ་གུ་ཡ་སློབ་སྦྱོང་སྤྲད་དུས་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། You learn by example. དཔེ་ལྟ་ས་ཅིག་རེད་པ། ག་དུས་ཡིན་ནའི་བྱས་ཙང་རྒན་ལགས་ཚོ་ག་དུས་ཡིན་ནའི་འཛིན་གྲྭའི་ནང་ཕེབས་དུས་སྒང་ང་ཡ་སྤུ་གུ་30ཡིན་ནའི་རེད། སྤུ་གུ་20ཡིན་ནའི་རེད། སྤུ་གུ་10ཡིན་ནའི་རེད། ང་འཛིན་གྲྭ་འདིའི་དགེ་རྒན་ཡིན་ན་སྤུ་གུ་དེ་བྱས་ང་བལྟས་བསྡད་ཡོད་རེད་ད། བལྟས་བསྡད་ཡོད་ཙང་རེད་པ། ཨ་ནི་ང་རེད་པ་ཁོ་ཚོར་སློབ་སྦྱོང་སྤྲད་ཡ་དེ་ངས་སློབ་སྦྱོང་ག་འདྲས་ཅིག་སྤྲད་ཀྱི་ཡོད་པ། ངས་སློབ་སྦྱོང་འདི་ལ་ཡ་ཨ་ནི་ག་ཚད་ངས་དཀའ་ལས་བརྒྱབ་ཡོད་པ། ད་དེ་རིང་ཁ་སང་གུ་གལ་ནང་ལ་སྔོག་ཡ་མང་པོ་འདུག་ཨ། ཁྱེད་རང་ཚོ་དགེ་རྒན་ཚོ་གང་ལོ་ག་རེ་ཀོམ་པིའུ་ཊར་ས་བི་རེད་པས། You must be. ག་རེ་ཟེར་ན་རེད་པ། དགེ་རྒན་ཚོས་ད་དེ་རིང་ཁ་སང་ད་དངོས་གནས་དགེ་རྒན་ཚོས་རྦད་དེ་སྤུ་གུ་ཡ་lesson preparation སོ་སོའི་it's on your fingertips. རྦད་དེ་རེད་པ། མོ་བཱལ་ནང་ལ་ཡ་ཨིན་ཊར་ནེཊ་ཡོད་ན་དེ་ནང་སྔོག་བྱས་སློབ་སྦྱོང་བྱས་མང་པོ་འདུག་ཨ། ཨ་ནི་དགེ་རྒན་ཚོས་ནི་སློབ་གྲྭ་ཚོ་you must make the children conscientious and make སྤུ་གུ་ཚོ་གང་ག་ལོ་learners for life ཟེར་འདུག་ཨ། བྱས་ཙང་ག་ཕ་དར་ཅིག་ཡོད་རེད། སྔས་མ་ཁོ་རང་གིས་ཟེར་གྱི་རེད། ང་སློབ་གྲྭ་ཕྱིན་པ་ཡིན། ང་རེད་པ། ང་སློབ་སྦྱོང་བྱས་གང་ག་བྱས་པ་ཡིན། ཨ་ནི་ང་ལོ་60ཐམ་པ་རེད་པ། ང་ལོ་60རེད་དྲ་སླེབས་ཡོད། ད་ཡིན་ནའི་ང་ལོ་20ཐམ་པ་ཤི་སོང་། ག་རེ་ཟེར་ན་ལོ་20ཐམ་པ་ནས་སློབ་སྦྱོང་ཅིག་བྱས་ཡོད་མ་རེད། རེད་པ། But learner for life བཟོས་པ་ཡིན་ན་སློབ་སྦྱོང་མི་ཚེ་ཁོ་རང་བྱེད་ཀྱི་རེད། ག་རེ་ཟེར་ན་སྐུ་མདུན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱག་དཔེ་སྟོང་ཕྲག་མང་པོ་གཟིགས་ཡོད་རེད། ཨ་ནི་རེད་པ། གསུང་ཆོས་རྒྱ་སྟོང་ཕྲག་མང་པོ་གནང་ཡོད་རེད། ཡིན་ནའི་སྐུ་མདུན་ནས་གསུང་གི་འདུག་ང་ད་དུང་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། བྱས་ཙང་ཀ་that's a learner for life. སྐུ་མདུན་ག་དུས་ཡིན་ནའི་ཅིག་ཐུགས་སྣང་གནང་། ག་དུས་ཡིན་ནའི་འདི་གནང་གི་འདུག་ཨ། བྱས་ཙང་འདི་འདྲའི་ཅིག་བཟོ་ཐུབ་པ་ཡིན་ན་དགེ་རྒན་ཚོའི་དཀའ་ལས་དངོས་གནས་དྲང་གནས་དཀའ་ལས་རྒྱབ་ཕན་པ་རེད་ད། Board examination pass བྱས་འཛིན་གྲྭ་རེད་པ། དང་པོ་གཉིས་པ་གསུམ་པ་དེ་འདྲའི་ཡར་ཕུད་རྒྱག་བཏང་འགྲོ་ཐུབ་ཡ་དེ་འདི་གཅིག་པོ་སློབ་སྦྱོང་མ་རེད། སློབ་སྦྱོང་ཟེར་མཁན་དེ་མི་དེ་རེད་པ། ད་ང་ཚོ་ད་ལྟ་གསུང་གི་ཡོད་རེད་པ། བོད་སྐད་ཤེས་དགོས་ཀྱི། ཨ་ནི་བོད་པའི་རིག་གཞུང་ཤེས་དགོས་ཀྱི། སྐད་དེ་ཚོ་ཡག་པོ་བྱས་ནས་ཤེས་དགོས་ཀྱི། སྐད་དེ་རེད་པ། རིག་གཞུང་ཤེས་བྱས་སོ་སོའི་སེམས་ལ་ག་ཚད་འགུལ་སྐྱོད་ཐེབས་ཀྱི་ཡོད་པ། ང་བོད་པ་ཡིན། སོ་སོ་སོ་མཛུབ་གུ་ཅིག་བཙུགས་བྱས་ང་བོད་པ་ཡིན་ན་བོད་པ་ག་འདྲས་ཡིན་པ། རེད་པ། བྱས་ཙང་འདི་འདྲས་ད་འདི་སྤུ་གུ་ལ་མཛུབ་གུ་བཙུགས་ཏེ་དགེ་རྒན་ཚོ་ང་ཚོ་རེད་པ། རྒན་པ་ཚོ་འདི་གནང་དགོས་ཀྱི་འདུག་ང་རེད་པ། ཨ་ནི་TCV ལ་ཆ་བཞག་པ་ཡིན་ན་TCV དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གང་ག་ལོ་འདིའི་ཧོལ་འདི་གང་འདི་others before self ཁ་སང་ང་བསྡད་ཡོང་དུས་འདིའི་འོག་དེ་བསྡད་དུས་མཐོང་བྱུང་། ཧོལ་འདི་གང་འདི་others before self རྒྱབ་འདུག་ང་། རེད། ངས་ཟེར་གྱི་ཡོད། ངས་སྔས་སྐོར་ནས་ཟེར་གྱི་ཡོད། Others before self ཟེར་ཡ་དེ་TCV སྤུ་གུའི་དཔྲལ་ཀོག་སྒང་རྒྱབ་ཡོད་མ་རེད་མ་གཏོགས་མ་གཞི་ག་ས་ག་ལ་རེད་པ་མཐོང་ཡ་ཅིག་ཡོད་རེད། རེད་པ། Others before self གི་སེམས་ལ་ཡ་འགུལ་སྐྱོད་ག་ཚད་ཐེབས་འདུག་ཨ་ལེ་ངས་རྒན་པ་དེ་ནང་ཞུ་མཁན་དེ་བྱས། ག་རེ་ཟེར་གྱི་ཡོད་རེད། རེད་པ། དེ་ཡོང་ཁུངས་དེ་ག་འདྲས་སེ་ཡོང་བ་རེད། Others before self. ཡོང་ཁུངས་དེ་ག་འདྲས་སེ་ཡོང་བ་རེད་ཟེར་ན། སྔས་མ་Doctor Hermann Gmeiner ཨ་ནི་72ཡིན་ན་73ཡིན་ན་ཅིག་ལ་ཡ་རྡ་རམ་ས་ལར་ཕེབས་པ་རེད། བོད་པའི་སྤུ་གུ་དེ་ཚོ་གཟིགས་ག་དེ་དུས་ཀ་ང་ཡོད་རེད་པ། ང་ལས་ཀ་བྱས་ལོ་བདུན་བརྒྱད་ཙམ་འགྲོ་གི་རེད། ཨ་ནི་ཌོག་ཊར་གི་མའི་ནར་ཆིབས་བསྒྱུར་གནང་། དེ་ནས་སྐུ་མདུན་ཆིབས་བསྒྱུར་གནང་། ཕ་གི་ང་ཚོ་མཛད་སྒོ་ཅིག་ཚོགས། ཨ་ནི་སྤུ་གུ་གང་ལོག་མདུན་དེ་བསྡད་རེད་པ། ཨ་ནི་སྐུ་མདུན་ནས་སྤུ་གུ་ཚོ་ག་རེ་བཀའ་གནང་སོང་། ད་ཁྱེད་རང་ཚོ་གང་ག་དེ་འཛོམས་པ་རེད། ཨ་ནི་དེ་རོགས་རམ་ཚོགས་པའི་ད་རོགས་རམ་བྱེད་མཁན་བོད་པའི་སྤུ་གུ་རོགས་རམ་བྱེད་མཁན་ཚོགས་པ་ཆེ་ཤོས་ཅིག་ཨ་ནི་ཁོ་རང་སྐུ་འཛིན་དེ་འདུག་སེ་ཕེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ཡ་ད་ཁོ་རང་གིས་རོགས་རམ་མང་པོ་ཅིག་གནང་གི་ཡིན་གསུངས་པ་རེད། ཁང་པ་རྒྱག་གི་ཡིན་དེ་ཚོ་རེད་པ། ཅིག་ག་རེ་ཡིན་ནའི་གང་ཅིའི་ཐོག་ལ་ཁོ་རང་གིས་ཨ་ནི་རོགས་གནང་གི་ཡིན་གསུངས་པ་རེད། ད་ཁྱེད་རང་ཚོ་ད་ལྟ་བར་དུ་དེ་གནས་ཡག་དེ་ཡ་བསྡད་བྱས་ནས་ཁྱེད་རང་ཚོའི་འགྲོ་སྟངས་བཟོ་ཡག་དེ་མི་མང་པོ་ཅིག་གིས་རོགས་བྱས་ནས་ཨ་ནི་ཁྱེད་རང་ཚོ་འཚར་ལོངས་བྱེད་དགོས་རེད་པ། ཨ་ནི་ད་ལྟ་ཁྱེད་རང་ཚོ་ཆུང་ཆུང་ཡིན་དུས་གང་མིའི་སྙིང་རྗེའི་འོག་ནས་མིས་འཚར་ལོངས་བྱས་ནས་ཁྱེད་རང་ཚོ་གསོས་པ་རེད་ད། ད་དུང་ང་ཚོའི་གནས་སྟངས་དེ་ད་ག་རེད། ཁྱེད་རང་ཚོ་སློབ་གྲྭ་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་ན་རེད་པ། ཁྱེད་རང་ཚོའི་ཕ་མས་འགྲོ་སོང་མང་ཆེ་འགྲོ་སོང་སྤྲད་ཀྱི་མེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སྦྱིན་བདག་ཅིག་གིས་འགྲོ་སོང་བཏང་འདུག་སེ་བསྡད་ཀྱི་ཡོད་རེད་པ། བྱས་ཙང་སྐུ་མདུན་ནས་ག་རེ་བཀའ་གནང་སོང་། སྤུ་གུ་ཚོ་ད་ཁྱེད་རང་ཚོ་མིའི་སྙིང་རྗེའི་འོག་ནས་འཚར་ལོངས་བྱས། མིས་བོད་པའི་སྤུ་གུ་བྱས་བྱས་ཤ་ཞེན་བྱས་བྱས་བོད་པའི་སྤུ་གུ་རེད། བོད་པའི་སྤུ་གུ་ཨ་ནི་དཔེ་དངོས་གནས་དྲང་གནས་སྐྱབས་དགོས་ཀྱི་འདུག་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་ཀྱི་འདུག་དངུལ་སྤྲད་དགོས་རེད། ཨ་ནི་ཁྱེད་རང་ཚོ་དེའི་འོག་ནས་འཚར་ལོངས་བྱས་བྱས་ད་ཚབས་ཆེན་པོ་ཆགས་དུས་སྒང་ཁྱེད་རང་ཚོ་སོ་སོའི་རྐང་པའི་སྒང་ཉི་མ་ཅིག་ལངས་བྱས་དེ་ནས་འགྲོ་དུས་སྒང་གཞན་དག་ལ་ཕན་བསམ་བློ་བཏང་ཐུབ་པ་ཅིག་དགོས་རེད་ད། དེ་བཀའ་གནང་སོང་ང་། ཨ་ནི་ང་ཚོ་སྐུ་མདུན་ཆིབས་བསྒྱུར་གནང་གྲུབ་ཉི་མ་གཉིས་གསུམ་གྱི་གཞུག་གུ་ང་ཚོ་ག་དུས་ནས་གོ་བསྡུར་བྱེད་ཀྱི་ཡོད། ག་རེ་ཟེར་ན་ངའི་ལས་ཀ་TCVགི་ལས་ཀ་ཞོགས་གཅིག་ལ་ཡག་པོ་ཡོང་ཡག་དེ་ང་འཇོན་གྱི་ཡོད་ཟེར་བྱས་བྱུང་བ་མ་རེད་ད། ང་ཤེས་ཀྱི་མེད། ངས་ཤེས་ཀྱི་མེད། ངས་བཀའ་སློབ་ཞུ་ག་ཕྱིན་འཇོན་པོ་རེད། སློབ་སྦྱོང་གི་ཐོག་ལ་ཡིན་ནའི། སློབ་སྦྱོང་གི་ཐོག་ལ་མཁས་པ་དེ་འདྲའི་ཐོག་ནས་བཀའ་སློབ་ཞུས། ཁོང་ཚོ་TCVལ་དོན་དུ་ཞུས། ང་ཤེས་ཀྱི་ཡོད་ཟེར་ལབ་ཡིན་ན་ཡར་རྒྱས་འགྲོ་གི་མ་རེད། རེད་པ། ང་ཤེས་ཀྱི་མེད། ངས་ཤེས་ཀྱི་མེད་ས་ཤེས་ཀྱི་ཡོད་མཁན་ལ་ཡང་བཀའ་འདྲི་ཞུས། ཤེས་ཀྱི་ཡོད་མཁན་དེ་ཚོས་ག་རེ་གསུང་གི་འདུག་དེ་འདྲས་བྱས་བྱས་ཨ་ནི་སློབ་སྦྱོང་ཡིན་ནའི་རེད། ག་རེ་ཡིན་ནའི། གང་ཅིའི་ཐོག་ལ་འདུག་སེ་བྱས་ནས་ཡར་རྒྱས་ཕྱིན་པ་རེད། བྱས་ཙང་ཀ་ང་ཚོ་ལས་ཀ་བྱེད་སྟངས་ཡིན་ནའི་ག་དུས་ནས་གོ་བསྡུར་བྱེད་ཀྱི་ཡོད། ག་རེ་ཟེར་ན་མི་གཅིག་གིས་གང་ག་ཐག་གཅོད་བྱེད་ཐུབ་མ་རེད། རེད་པ། དེ་ཨ་ནི་involvement, inclusion ཟེར་ཡ་དེ་ཚོགས་པ་གཅིག་ཡོད་ན་inclusion and involvement དེ་གཉིས་གཉིས་རྦད་དེ་དབྱེ་ཕྱེ་ཡ་ཡོད་མ་རེད། དེ་གཉིས་གཉིས་མཉམ་པོ་འགྲོ་གི་རེད། བྱས་ཙང་སྐུ་མདུན་བཀའ་སློབ་དེ་གནང་ཚར་བའི་གཞུག་དེ་ང་ཚོ་གང་ག་མཉམ་པོ་འཛོམས། ད་སྐུ་མདུན་ནས་དེར་དེ་འདྲའི་བཀའ་གནང་སོང་ང་། ཨ་ནི་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ག་ད་ང་ཚོའི་མོ་ཊོ་དེ་others before self བཟོ་དགོས་ཀྱི། That's the story of others before self. Others before self བྱས་ནས་ད་ག་ཚིག་གཏོང་གི་མ་རེད་ད། Others before self དེ་ག་རེའི་དོན་དག་ལ་བྱུང་བ་ཁྱེད་རང་ཚོས་མཁྱེན་དགོས་འདུག་ཨ། ག་རེ་ཟེར་ན་འདི་TCVགི་ཀལ་ཅར་རེད། རེད་པ། ཨ་ནི་TCVསློབ་གྲྭ་ག་དུས་ཡ་གསར་པ་འགོ་བཙུགས་ཡིན་ནའི་སློབ་གྲྭ་གསར་པ་junior school ཡིན་ན་རེད་པ། Junior school ཡིན་ནའི་རེད། Middle school ཡིན་ནའི་རེད། Principal ཡིན་ནའི་རེད། Headmaster ཡིན་ནའི་རེད། འདི་འགྲེལ་བཤད་ཅིག་རྒྱབ་དགོས་འདུག་ཨ། འདི་ད་མཐོང་གཅིག་པོ་འགྲིག་མི་འདུག་ཨ། འགྲེལ་བཤད་ཅིག་བརྒྱབ་བྱས་ཨ་ནི་སེམས་ལ་ཡ་འགུལ་སྐྱོད་ཐེབས་ནས་ཡོད་ན་ཨ་ནི་it'll be more meaningful. འདི་གོ་ཚོད་ཡིན་ན་ཨ་ནི་སོ་སོའི་མི་ཚེའི་ནང་ལ་འཇོན་གི་རེད་པ། རེད་པ། བྱས་ཙང་ད་others before self འདུག་སེ་བྱུང་བ་རེད། ད་TCVགི་ཡང་དངོས་གནས་དྲང་གནས་གཞན་དག་རེད་པ། སློབ་གྲྭ་གཞན་དག་ལས་ལྷག་ཙམ་ང་ཚོ་others before self ཟེར་ཡ་དེ། ཁོང་ཚོས་ཟེར་གི་འདུག་ཨ། སློབ་གྲྭ་ཟུར་པ་ཚོས་ང་ཚོའི་མོ་ཊོ་དེ་འདི་ཡིན་ཙང་ང་ཚོ་ཆུང་ཆུང་སྒང་ནས་མོ་ཊོ་དེ་ང་ཚོ་སྦྱར་ཡོད་རེད། མོ་ཊོ་དེ་སྦྱར་བའི་རྐྱེན་གྱིས་ང་ཚོ་ག་པར་ཕྱིན་པ་ཡིན་ནའི་འདི་ང་ཚོ་འགུལ་སྐྱོད་ཅིག་ཐེབས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ཅིག་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཡོད་པའི་བོད་པའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་རེད་པ། ལས་ཀ་བྱེད་མཁན་མང་ཆེ་དོན་གཉེར་མཁན་དང་པོ་TCVX རེད། ད་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན་སློབ་གྲྭའི་ནང་ལ་ཡོད་དུས་གང་ཁོར་ཡུག་ཁོ་ར་རེད་པ། ཨ་ནི་this motto འདི་ཁྱད་པར་ཅིག་བཟོ་གི་འདུག་ང་། བྱས་ཙང་ད་འདི་ང་ཚོ་ག་རེ་ཟེར་རེད་ད་པ། རྒན་གྱི་གནས་ཚུལ་མཁྱེན་དགོས་ཀྱི་འདུག་ང་། འདི་ཁྱེད་ཨ་ནི་སྤུ་གུ་ཚོ་ཡང་མ་གསུངས་པའི་ནི་ད་ཡི་གེ་སྟོང་པ་ཅིག་མཐོང་བ་མེད་པ་བྱས། འདི་ག་རེའི་དོན་དག་ཡིན་པ་འདི་མཁྱེན་དགོས་ཀྱི་འདུག་ང་། དེ་ནས་ཨ་ནི་TCV ནང་སློབ་སྦྱོང་སྤྲད་ཡ་དེ། སློབ་སྦྱོང་དེ་རྦད་དེ་ང་ཚོས་ངས་དང་པོ་དེ་རེད་པ། སློབ་སྦྱོང་དེ་ག་རེ་ཟེར་རེད་ད། ཅིག་དགེ་རྒན་གྱིས་མར་བསླབ། ཨ་ནི་སྤུ་གུས་རི་པིཊ་བྱས། དེ་འདྲའི་སློབ་སྦྱོང་རེད་པ། ད་སློབ་སྦྱོང་རྦད་དེ་ང་ཚོས་རྒན་ངག་དབང་རྡོ་རྗེ་ལགས་སྐབས་ནས་རེད། ལྷག་བསམ་ལགས་ལོ་གཉིས་གསུམ་བཞུགས་རེད། ཁོ་རང་ཧེཌ་མ་སི་ཊར་གནང་བ་རེད། རྒན་ངག་དབང་རྡོ་རྗེ་ལགས་ཧེཌ་མ་སི་ཊར་གནང་བ་རེད། དེ་ནས་མར་བང་ཆེན་ཧེཌ་མ་སི་ཊར་མང་པོ་ཡོད་རེད། ཁོ་ཚོ་གང་ལོ་ སློབ་སྦྱོང་གི་ཐོག་ལ་ཡ་ཊེ་ནིང་མང་པོ་གནང་ཡོད་རེད་ད། ག་རེ་ཟེར་ན། ཊེ་ནིང་ཚར་བའི་གཞུག་གུ་དེ་ང་གང་ག་འཇོན་གྱི་ཡོད། ངས་གང་ག་ཤེས་ཀྱི་ཡོད་ཟེར་ལབ་ཡིན་ན་ལྐུགས་པ་རེད། རེད་པ། ང་ཉམས་མྱོང་བསགས་ཀྱི་བསགས་ཀྱི། ང་ཉམས་མྱོང་བསགས་ཀྱི་བསགས་ཀྱི། ཉམས་མྱོང་སྒང་ལ་ཡ་ད་དུང་སྣོན་པ་བརྒྱབ། འདི་སྒང་འདི་འདྲས་བྱས་ན་ཡག་པོ་འདུག་འདི་སྒང་འདི་འདྲས་བྱས་ན་ཡག་པོ་འདུག་འདི་འདྲས་བྱས་ན་ཡར་རྒྱས་གཏང་དགོས་རེད་མི་འདུག་རེད་པ། བྱས་ཙང་ཀ་ཀོམ་པི་ལེ་སེན་སི། ཀོམ་པི་ལེ་སེན་སི་ཟེར་ཡ་དེ། ད་གང་ག་ལོག་འགྲིག་གི་འདུག་གང་ག་ལོག་ཡག་པོ་འདུག་ང་ཚོ་ཡར་རྒྱས་གཏང་དགོས་ཡ་གང་ཡང་མེད་ཅིག་འདི་འདྲས་བྱས་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་གི་མི་འདུག་ང་། ཡར་རྒྱས་ཟེར་མཁན་དེ་མཐའ་ཡོད་མ་རེད། རེད་པ། ཡར་རྒྱས་ག་དུས་ཡིན་ནའི་བཏང་ཡ་ཡོད་རེད། རེད་པ། སོ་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 ཡིན་ནའི་ཡར་རྒྱས་བཏང་ཡ་ཡོད་རེད། སོ་སོའི་ལས་ཀ་དེ་ཡར་རྒྱས་བཏང་ཡ་ཡོད་རེད། སོ་སོའི་འཁྲིས་ལ་ཡོད་པའི་རེད་པ། སྤུ་གུ་ཚོ་ཡིན་ནའི་རེད། ཕ་མ་རྒན་འཁོགས་ཚོ་ཡིན་ནའི་རེད། ཡར་རྒྱས་བཏང་ཡ་ག་དུས་ཡིན་ནའི་ཡོད་རེད་པ། གཙང་སྦྲ་བཟོས་ཏེ་འདྲ་མ་འདྲ་བྱས་འདུག་ང་། བྱས་ཙང་ཀ་དེ་རྦད་སི་ཊེ་ཊིག་རྦད་བྲིས་ཤག་བསམ་པ་ཡིན་ན་དེ་ནོར་བ་རེད། བྲིས་ཤག་བསམ་པའི་ཉིན་མོ་དེ་སོ་སོ་ཤི་བ་དང་གཅིག་པ་རེད། རེད་པ། ག་པར་བྲིས་མི་འདུག་ག་རེ་ད་དུང་ཡར་རྒྱས་བཏང་དགོས་འདུག་རེད་པ། སྐུ་མདུན་ནས་བཀའ་གནང་གི་འདུག་ང་། ག་དུས་ཡིན་ནའི། དུས་རབས་21གི་ནང་པ་ཅིག་བྱེད་ཨ་གསུང་གི་འདུག་ང་། ང་ཚོ་དུས་རབས་21ནང་བསྡད་ཡོད་རེད་པ། དེ་ཡིན་ཙང་སྐུ་མདུན་གྱི་བཀའ་སློབ་དེ་ཚོ་སྐུ་མདུན་ནས་ཆོས་ཕྱོགས་ཐོག་ནས་བཀའ་གནང་གི་ཡོད་རེད་དེ། ང་ཚོ་རེད་པ། ང་ཚོ་ཙ་ག་སི་མི་སྐྱ་ཚ་སོ་སོ་སོའི་མི་ཚེ་ག་འདྲས་སྐྱེལ་གྱི་ཡོད་པ་དེ་ཨ་ནི་དུས་རབས་21ནང་སླེབས་བྱས་མི་ཚེ་དེ་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་རེད་པ། སྔས་མ་ང་ཚོ་རེད་པ། ང་ཚོའི་སྤོ་སྤོ་དང་རྨོ་རྨོ་དང་ཅི་ལྟར་གས་འདུག་སེ་བྱས་པ་རེད། ད་ང་ཚོ་ད་དུང་འདི་འདྲས་སེ་བྱེད་ཀྱི་ཡིན་སེ་བྱས་བྱས་བསྡད་པ་ཡིན་ན་ཡར་རྒྱས་འགྲོ་མ་རེད་པ། དེ་འདྲའི་ཐོག་ནས་ཨ་ནི་སྤྱང་པོ་བྱེད་དགོས་འདུག་ང་། སློབ་སྦྱོང་བྱས་བྱས་མི་ལ་ཡ་རེད་པ། རིག་པ་སྒྲིམ་ཡ་རེད་པ། མི་སོ་སོ་སོ་ཡ་དྲི་བ་བསྐུལ་ཡ་རེད་པ། དངོས་གནས་བྱས་ན་ནང་ཆོས་ཨ་ན་ལི་ཊི་ཀལ་ཨ་ན་ལི་ཊི་ཀལ་ག་རེ་རེད་པ། རེད་པ། དེ་ཨ་ན་ལི་ཊི་ཀལ་ཟེར་ན་སོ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 ་དྲི་བ་བསྐུལ་བྱས། རེད་པ། སོ་སོ་སོ་སོའི་ཕྱོགས་ག་ས་ག་ནས་བལྟས། ཨ་ནི་སོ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 འི་གདེང་ཚོད་དེ་ཏིག་ཡ་རེད་པ། སི་ཊེན་ཌི་ག་རེ་ནས་བཞག་ཡ་དེ་ཅིག་དགོས་ཀྱི་འདུག་ང་། ཨ་ནི་དེ་ནས་ང་ཁ་སང་དེ་སློབ་གྲྭ་དེ་སློབ་གྲྭའི་དེ་བ་ཡོང་དུས་གང་ཁྱེད་རང་ཚོ་དེ་མི་འདུག་ག་ག་རེ་ཟ། ད་ལྟ་Peace Garden། Peace Gardens མཐོང་ཡ་མི་འདུག་ག Peace Garden ང་ཚོའི་TCVculture ཅིག་རེད། Peace Garden ཟེར་ཡ་དེ་ག་འདྲས་སེ་བྱུང་བ་རེད། ངས་ཁྱེད་རང་ཚོར་ཞུ། སྐུ་མདུན་ནས་1989ལོ་དེ་Strasbourg ལ་ཡ་statement བཟོས་གནང་བ་རེད། Strasbourg statement དེའི་ནང་ག་རེ་གསུངས་པ་རེད་ཟེར་ན། རྗེས་མ་མ་འོངས་པ་ང་ཚོ་བོད་ལོག་པ་ཡིན་ན། བོད་ཟེར་མཁན་དེ་ཞི་བདེའི་བསྟི་གནས་ཅིག་བཟོ་གི་ཡིན་ཟེར་བཀའ་གནང་བ་རེད། ད་དེ་འདི་བཀའ་གནང་བྱས་སྐུ་མདུན་ལ་ཡ་དེའི་ཤུགས་རྐྱེན་ཐེབས་བྱས་རེད་པ། དེའི་ཤུགས་རྒྱལ་བ་རིན་པོ་ཆེ་རེད་པ། རྒྱ་མིས་རྦད་དེ་སྐྱབས་བཅོལ་བཟོས། རྒྱ་ཆོས་རྒྱ་གར་ནང་ཆོས་ཐོག་ལ་ཕེབས། སྐུ་ལས་ད་ག་ཚོད་ཅིག་བསྐྱོན། སྐུ་ལས་ཁག་པོ་ད་ག་ཚོད་ཅིག་བྱས། ཡིན་ནའི་བོད་ནང་ལ་ཉི་མ་གཅིག་ལོག་པ་ཡིན་ན་ཞི་བདེའི་བསྟི་གནས་བཟོ་གི་ཡིན། སྐུ་མདུན་ནས་འདི་བཀའ་གནང་བ་རེད། 1989 Strasbourg གསུང་བཤད་འདི་ནང་དེ། འདི་ཚོ་གང་ག་བོད་པའི་རྒྱལ་རབས་ནང་ལ་ཡང་གལ་ཆེན་པོ་རེད་ད། བོད་པའི་རྒྱལ་རབས་ནང་ལ་གལ་ཆེན་པོ་དེ་ང་ཚོ་རེད་པ། འདི་ཤེས་དགོས་ཀྱི་འདུག་ཨ། བྱས་ཙང་ སྐུ་མདུན་ནས་Strasbourg Statement གནང་དུས་སྒང་ཡང་ང་ཚོ་TCV་ནང་འཛོམས་པ་རེད། འཛོམས་བྱས་ང་ཚོ་གོ་བསྡུར་ག་རེ་བྱས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲའི་ཅིག་བཞེས་ཀྱི་ཡོད་རེད། མ་འོངས་བོད་དེ་ཨ་ནི་ཞི་བདེའི་བསྟི་གནས་ཅིག་དགོས་ཀྱི་འདུག་བཀའ་གནང་བ་རེད། ད་དེ་དགོས་ཀྱི་ཡོད་ན་ང་ཚོ་མ་འོངས་བོད་ཀྱི་སོན་རྩ་འདི་བྱས། ཞི་བདེ་ཟེར་མཁན་དེ་ག་རེ་ཡིན་པ་ཤེས་དགོས་ཀྱི་འདུག་བྱས་ཙང་ཀ་every TCV had a peace garden. རེད་པ། Peace Garden ཟེར་ཡ་དེ་TCV་culture རེད། དེ་ཁྱེད་རང་ཚོས་ཤེས་ཀྱི་མི་འདུག་ཨ། བྱས་ཙང་ངས་ག་པར་ཕྱིན་ནས་TCV་སྐད་ཆ་བཤད་རོགས་གྱིས་ཟེར་ན་ངས་རྟག་པར་ཟེར་གྱི་ཡོད། Others before self. Peace Garden རེད་པ། Peace Garden, Peace Garden དེ་ག་རེ་བྱས་ནས་རེད་ཟེར་ན། ཞི་བདེ་སེམས་ནང་བླུག་ཡ། ང་རྒྱལ་བཅག་ཡ། རེད་པ། མི་ལྷིང་པོ་བཟོ་ཡ། འདི་དགོས་ཡ་ཅིག་རེད་པ། ང་ཚོ་ཆོས་ཕྱོགས་ཐོག་ནས་འདི་ག་དུས་ནས་ཡོད་རེད་པ། ད་འདི་འཛིན་གྲྭ་གཅིག་ན་འཛིན་གྲྭ་ཡིན་ནའི་རེད། ང་ཚོ་TCV་ལ་རེད་པ། ང་ཕ་གིར་ལས་ཀ་བྱེད་དུས་Peace Garden མིན་པ་Peace Corners བྱས་ནས་ཁྱིམ་ཚང་ནང་ནས་བཟོས་པ་རེད། Peace Corners བྱས་བྱས་ནས་སྤུ་གུ་ཕ་གིར་ཁྱིམ་ཚང་གཅིག་གཅིག་ནང་ད་སྒེའུ་ཁུང་ཁྲིད་དེ་ཡིན་ནའི་རེད། རྐུབ་བཀྱག་གཅིག་དང་ཨ་ནི་སུ་རབ་བཞག་ཨ་ནི་ཨ་མ་ལགས་གཅིག་གིས་སྤུ་གུ་གཉིས་རྒྱག་རེས་རྒྱག་གི་ཡོད་ན་སྤུ་གུ་གཉིས་ལ་ཚུར་རུག་རུག་བཟོས། ཕ་གིའི་Peace Corner དེ་བསྡད། སྐད་ཆ་བཤད། ག་རེ་བྱས་ནས་རྒྱག་རེས་རྒྱག་གི་ཡོད་པ། དོན་དག་ག་རེ་རེད། རྒྱུ་མཚན་ག་རེ་རེད། ཨ་ནི་ཁོ་གཉིས་གཉིས་དང་མཉམ་པོ་སྐད་ཆ་བཤད། འདུག་སེ་བྱས་བྱས་འབྲི་ཐབས་བྱས། རེད་པ། འབྲི་ཐབས་བྱས། ཨ་ནི་ཁོ་གཉིས་གཉིས་ལག་པ་བཏང་བཅུག་ཨ་ནི་ནོར་ཤག་ངས་འདི་བྱས་ནོར་ཤག་ཁྱེད་རས་ཕ་གི་བྱས་ནོར་ཤག་ད་ང་གཉིས་གཉིས་དངོས་གནས་དྲང་གནས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། དོན་དག་ཐུང་ཐུང་ཆུང་ཆུང་ཅིག་ཐོག་ཡིན་འགྲོ། ཕུཊ་བོལ་ཅིག་དོན་དག་ཡིན་འགྲོ། ཡང་མེད་ན་ག་རེ། ཁ་ལག་བླུག་དུས་སྒང་ཁྱེད་རང་ཐོད་པ་ཤ་ཐོད་པ་བླུག་ཤག་ཟེར་ཡག་དེ་ཡོང་གི་འདུག་བ། འོ་ཏི་མོག་མོག་བྱས་ཁྱེད་རས་འཁྱེར་སོང་། ང་ཆུང་ཆུང་ཏི་མོག་དེ་སྤྲད་མ་སོང་། དེ་འདྲས་ཡོང་གི་འདུག་བ། རེད་པ། བསམ་བློ་བཏང་པ་ཡིན་ན་དེ་བྱབ་ཆུང་རབ་ཅིག་རེད་པ། ད་ཡིན་ནའི་སྤུ་གུ་ཁོ་རང་ཕ་གིར་དེ་འདྲས་ཉམས་མྱོང་ཅིག་བསགས་དུས་སྒང་ཁོ་ཡང་བསླབ་བྱ་རྒྱབ་མཁན་ཅིག་དགོས་ཀྱི་འདུག་བ། རེད་པ། དེ་དངོས་གནས་བྱས་ན་དེ་བྱབ་ཆུང་རབ་ཅིག་དང་ཆུང་ཆུང་རབ་ཅིག་མཐོང་གི་ཡོད་རེད་དེ། སྤུ་གུ་དེ་མི་ཚེའི་ནང་ཨིམ་པེག་ཞེ་པོ་ཅིག་བཟོ་གི་ཡོད་རེད། རེད་པ། སོ་སོ་སོའི་ངོ་ཐག་ཆོད་པ་ཡིན་ན། ཨ་དེ་ཚོ་གལ་མི་འདུག་ངས་ནོར་ཤག་བསམ་པ་ཡིན་ན་སྤུ་གུ་དེ་སློབ་སྦྱོང་ཡག་ཤོས་དེ་སྤྲད་པ་རེད། སོ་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 ངོས་འཛིན་བྱས་བྱས་ངས་ནོར་ཤག་ཟེར་ཡ་དེ་ངོས་འཛིན་བྱེད་ཐུབ་མཁན་མི་དེ་རེད་པ། མི་དེ་དངོས་གནས་བྱས་ན་རྒྱལ་ཁ་ཐོབ་ཀྱི་ཡོད་རེད། ང་ནོར་གི་མེད། ང་གང་ག་འགྲིག་གི་ཡོད། ངས་དཔེ་ཞེ་པོ་ཅིག་ཡིན་ཟེར་ལབ་ཡིན་ན་རྒྱལ་ཁ་ག་གེ་ཐོབ་ཀྱི་ཡོད་མ་རེད། རེད་པ། སྙེམས་ཆུང་བྱས། སེམས་ཆུང་བྱས། ཧམ་བལ་དེ་ཚོ་ཀོ་ལི་ཊི་ཡག་ག་དེ་རེད་པ། བྱས་ཙང་དེ་འདྲའི་ཐོག་ནས་Peace Garden ཟེར་ཡ་དེ་སྐུ་མཁྱེན་ཐུགས་སྣང་གནང་རོགས་གནང་། རེད་པ། དེ་ཚོ་ཁྱེད་རང་ཚོས་དེ་པ་གང་འཚམ་སུ་ནས་བརྗེད་འགྲོ་འདུག་ཨ། ག་རེ་ཟེར་ན་དེ་ང་དཔེ་དེ་ཚོ་གང་ལོག་འགོ་བཙུགས་དུས་ག་ནས་ཡོད་རེད། ད་དུང་དུ་རྒན་གོག་ཆགས་ནས་དེ་ང་ཕྱི་རྒྱལ་འགྲོ་དུས་གང་དེ་འདྲའི་ཐོག་སྐད་ཆ་བཤད་དུས་གང་ཁོང་ཚོ་རྦད་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ། ཨ་ནི་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་འདུག་ཨ། རེད་པ། འཛམ་བུ་གླིང་ལ་ཡ་ཨ་ནི་ཞི་བདེ་དགོས་ཀྱི་ཡོད་ན་སྔོན་དང་པོ་དེ་ཞི་བདེ་དེ་སོ་སོའི་སེམས་ནང་ལ་དགོས་རེད། སོ་སོའི་སེམས་ནང་ལ་དགོས་ཀྱི་ཡོད་ན་ད་སློབ་གྲྭ་ནས་དེ་བླུག་ཐུབ་པ་ཡིན་ན་ཡོད་ཡོད་པ་རེད། སློབ་གྲྭ་ཐོན་དུས་སྒང་དེ་འཁྱེར་འགྲོ་དགོས་རེད། ཡིན་ནའི་རེད་པ། ཡིན་ནའི་peaceful ཟེར་ཡ་དེ་ག་རེ་ཟེར་དགོས་རེད། སོ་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 རྦད་མཉམ་ཆུང་ཆུང་བྱས་རེད་པ། སོ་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 རྦད་དེ་མར་སྒུར་སྒུར་བྱས་བྱས་འགྲོ་དགོས་ཡ་དེ་འདྲའི་མ་རེད་ད་ཡང་རེད་པ། དེ་སོ་སོ་ག་རེ་ཟེར་དགོས་རེད། དེ་དངོས་གནས་ག་རེ་ཡིན་པ་ཤེས་ཐུབ་པ་བྱས་རེད་པ། ངོས་འཛིན་བྱེད་ཐུབ་ཡ་ད་སོ་སོས་judgment ཡག་པོ་ཅིག་བྱེད་ཐུབ་ཡ་དེ་ཡོད་པ་ཡིན་ན་རྒྱལ་ཁ་ཐོབ་པ་རེད་པ། བྱས་ཙང་དེ་བྱེད་དུས་སྒང་རྒན་ལགས་ཚོ་ཡིན་ནའི་རེད། སྤུ་གུ་ཚོ་ཡིན་ནའི་རེད། དེ་ནང་སློབ་སྦྱོང་བྱེད་ཡ་ཞེ་དྲག་འདུག་ག་རེད་པ། Peace Garden, Peace Garden ང་ཚོ་བ་ལ་ཀུ་པེ་ལ་དཔེ་ཡག་པོ་བཟོས་ཡོད་རེད། རྡ་རམ་ས་ལ་ལ་ང་ཚོ་ཡི་གེ་ད་ལྟ་དེ་ཅི་འདུག་ག་ང་ཚོའི་དགོན་པའི་འོག་དེ་ནས་མར་མེ་ཏོག་བཏབ། འདི་ནང་Zone of Peace བྲིས་ཡོད་རེད། Zone of Peace ག་རེ་ཟེར་བྱས་བྱས་སྐད་ཆ་དྲིས་མཁན་འདི་བྱུང་བ་ཡིན་ན་ དེ་འགྲེལ་བཤད་རྒྱབ་ཡ་ཡག་པོ་འདུག་ང་སུ་ཡིན་ནའི་དེ་ལ་སྨོན་གྱི་རེད་མ་གཏོགས་དེ་ཡག་པོ་མི་འདུག་ཟེར་གྱི་མ་རེད་པ། ཨ་ནི་འགྲེལ་བཤད་རྒྱབ་ཡག་གི་ག་རེ་ཟེར་དགོས་རེད། ག་རེ་ལབ་དགོས་རེད། ཨོ་ཀེ་ཤན། ཨོ་ཀེ་ཤན་ལབ་ན་ག་འདྲས་ལབ་དགོས་རེད། ངའི་བོད་སྐད་ཡག་པོ་ཡོང་མ་རེད་ད། ཨོ། འདི་ཅིག་སྤྲད་འདུག་ང་། བྱས་ཙང་ད་འདི་འདྲས་ཅིག་བཟོས་ན་ཨ་ནི་ཁྱེད་རང་ཚོ་དེ་ད་ལྟ་དྲང་པོ་དེ་འདྲས་འདུག་ང་། རྡོ་ཆེན་པོ་དེ་འདྲས་དེ་ཚོའི་སྒང་བོད་ཀྱི་ཨ་ནི་སེམས་ཅན་དང་དེ་འདྲས་རི་མོ་དེ་འདྲས་བྲིས་བྱས་རེད་པ། འོང་དེ་ཚོ་བཟོས་གནང་ཡོད་རེད་པ། ད་ཡིན་ནའི་དེ་ཚོ་ཤེས་དགོས་འདུག་ང་། ག་རེ་བྱས་ནས་ཡོད་པ་རེད་པ། ཨ་ནི་ས་ཆ་གཅིག་དཔེར་ན་ངས་ཟེར་གྱི་ཡོད། ཡི་གེ་TCV་སྤུ་གུ་རྒྱ་སྐད་རྒྱག་གི་ཡོད་ན་ཁྱེད་རང་ཚོ་ག་རེ་བྱས་ནས་རྒྱ་སྐད་རྒྱག་གི་ཡོད་པ། ག་འདྲས་བྱས་པ་རེད། དེ་འདྲས་སྐད་ཆ་དྲིས། ཨ་ནི་ཡི་གེ་པིས་གར་ཌེན་དེ་རྒྱུགས། སྟོད་ཅིག་ཡི་གེ་བསྡད་བྱས་ནས་བསམ་བློ་བཏང་། ངས་ག་རེ་ནོར་འདུག་ངས་ལབ་པ་དེ་འགྲིག་འདུག་འགྲིག་མི་འདུག་སོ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 ་རི་ཕ་ལེག་ཤན་བྱེད་དགོས་འདུག་ཨ། དུད་འགྲོ་རྒན་པ་ཚོ་དེ་མང་ང་བྱེད་དགོས་ཀྱི་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་རེད་པ། ད་ལྟ་པིས་གར་ཌེན་ཟེར་ཡ་དེ་ཡིན་གཅིག་མིན་གཅིག་དེ་གནང་དགོས་འདུག་ཨ། རེད་པ། དེ་ནས་ད་དེ་ནས་མར་ཕེབས་བྱས་ད་སློབ་གྲྭ་ཟེར་མཁན་དེ་རེད་པ། སློབ་གྲྭའི་ནང་སློབ་སྦྱོང་གལ་ཆེན་པོ་ཞེ་དྲག་རེད། སློབ་སྦྱོང་དེ་དཔེ་དེང་དུས་དང་ལྡན་པ་རེད་པ། སློབ་སྦྱོང་སུས་བལྟས་པ་ཡིན་ནའི་ང་ཚོའི་སློབ་སྦྱོང་འགྲིག་ག་ཟེར་ཡ་པ་སི་གཅིག་པོ་བཀལ་ཡ་མེད་པ་བྱས། ཡིག་ཚད་པ་སི་གཅིག་པོ་བཀལ་ཡ་མེད་པ་བྱས། ཨ་ནི་དགེ་རྒན་ཚོས་ན་སློབ་སྦྱོང་གི་ཐོག་ལ་དེབ་ག་ཚད་ཀློག་གནང་ཡོད་པ། སློབ་གྲྭའི་མེ་ག་ཛིན་ཡོད་རེད་པས། དེ་ཡ། སློབ་གྲྭའི་མེ་ག་ཛིན། སློབ་གྲྭའི་མེ་ག་ཛིན་ཟེར་དུས་སྒང་ལ་འདིའི་སློབ་གྲྭ་མ་རེད་ད། སློབ་གྲྭ་གཞན་དག་གི་སློབ་གྲྭ་དངོས་གནས་ངོས་འཛིན་བྱས་པ། Sri Aurobindo Ashram སློབ་གྲྭ། New Era School སློབ་གྲྭ་རེད་པ། དེ་ཚོ་གང་གའི་མེ་ག་ཛིན་འདོན་གྱི་འདུག་ཨ། ད་CBSE་གི་ཇར་ནལ་ཅིག་ཡོད་རེད། It's all about education. འདི་ནང་དངོས་གནས་དྲང་གནས་སློབ་སྦྱོང་གི་ཐོག་ལ་མཁས་པ། ཨེ་ཇུ་ཀེ་ཤ་ནལ་ལིསི་སྐད་གྲགས་ཡོད་འདི་ཚོས་ཨེ་སེ་བྲིས་ཡོད་རེད། ད་དགེ་རྒན་ག་ཚད་ཀྱིས་འདི་མེ་ག་ཛིན་འདི་ཁྱེད་རང་ཚོའི་སློབ་གྲྭའི་རེད་པ། ད་ལའི་བྷི་རི་ཡིན་ནའི་རེད། འདི་འདྲའི་ནང་ལ་ཡ་འདི་ཞུས། ག་རེ་ཟེར་རེད། སབ་སི་ཀ་རའིབ་བྱས་བྱས་རག་གི་ཡོད་རེད་པས། Those are the eye openers as a teacher. You can sit in Ladakh, but you have the whole world in your hand. དེ་ཚོ་ཀློག་དང་། དགེ་རྒན་རྦད་དེ་རེད་པ། དགེ་རྒན་མཁས་པ་ཅིག་གིས་ཨར་ཊི་ཀལ་ཅིག་བྲིས་འདུག་ན་སྤུ་གུ་ཆུང་ཆུང་རེད་པ། ལོ་8། ལོ་6་ནས་ལོ་12་བར་དུ་ཁོ་རང་གིས་སློབ་སྦྱོང་སྤྲད་བྱས་ཨར་ཊི་ཀལ་ཅིག་བྲིས་འདུག་ན་དེ་དགེ་རྒན་སུ་ཡིན་ནའི་དེའི་དགེ་རྒན་ཅིག་གིས་དེ་ཀློག་པ་ཡིན་ན་སེམས་ལ་འགུལ་སྐྱོད་ཐེབས་རེད་པ། སློབ་སྦྱོང་ཡོང་གི་རེད་པ། དེ་འདྲས་བྱས་བྱས་ཡར་རྒྱས་འདུག་སེ་བཏང་དགོས་པ། རེད་པ། ཕྱི་གི་ཡར་རྒྱས་དེ་ཡར་རྒྱས་མ་རེད་ད། ནང་གི་ཡར་རྒྱས་དེ་ཡར་རྒྱས་རེད། རེད་པ། ཨེ་ད་ཅི་ངས་ངོ་ཤེས་པ་ཅིག་གིས་ང་བི་ཌི་ཡོ་ཆུང་ཆུང་ཅིག་བཏང་ཤག་ངས་བི་ཌི་ཡོ་དེ་ངས་བལྟས་པ་ཡིན་རེད་པ། ངས་ཁྱེད་རང་ཚོར་ལབ་ན་བསམ་བྱུང་། བི་ཌི་ཡོ་དེ་Alexander the Great་བྱས་བྱས། གྷི་རིག་གི་རྒྱལ་པོ་རྦད་སྐད་གྲགས་ཆེན་པོ་ཅིག་རེད་པ། ཁོ་རྦད་དེ་དམག་རྒྱབ་ག་ས་ག་ལ་ཕྱིན། རྒྱ་གར་ལ་ཡོང་བ་རེད། Alexander the Great་རྒྱ་གར་ལ་ཡོང་། རྒྱ་གར་དེ་བ་ལ་ཁོས་ས་ཆ་ཟས་ཡོད་རེད། རེད་པ། ཨ་ནི་ཁོས་ཤི་ཀ་ལ་ཀ་དེ་རེད་པ། ཤི་ཀ་ལ་ཀ་དེ་ཁོས་ཨ་ནི་ཁོ་རའི་ད་ག་རེ་ཟེར་དགོས་རེད། ཁོ་རའི་བློན་པོ་དེ་ཅིག་སྐད་བཏང་འདུག་ག་ཨ་ནི་ཁོས་ག་རེ་ལབ་འདུག་རེད་པ། ཨ་ནི་ད་ང་ད་རྒན་འཁོགས་རེད། ཨ་ནི་ང་ཤི་གི་རེད། ཨ་ནི་ང་ཤི་སོང་ན་ང་ཁྱེད་རང་ཚོ་རེ་འདུན་ཅིག་ཡོད། ང་ཤི་སོང་ན་ངའི་རོ་སྒམ་དེ་ཨེམ་ཆི་མཁས་པ་དེ་འདྲས་ཀྱིས་བཀྱག་བཅུག་རོགས་གྱིས། ཨ་ནི་དེ་ནས་ངའི་རོ་སྒམ་ཕ་གིའི་སའི་འོག་ལ་སྦས་ས་དེ་ཡ་ཨ་ནི་ལམ་ཁ་ཁ་ལ་རྦད་གསེར་དང་དངུལ་དང་ཨ་ནི་རྒྱན་ཆ་དང་དེ་འདྲས་ལམ་ཁ་ཁོ་རའི་སྒང་རྦད་བཀྲམ་བཞག་རོགས་གྱིས། ཨ་ནི་དེ་ནས་ངའི་རོ་སྒམ་དེ་ནང་ང་རོ་དེ་འཁྱེར་འགྲོ་དུས་སྒང་ངའི་རོ་སྒམ་དེའི་ནང་ལོགས་ནས་ངའི་ལག་པ་གཉིས་ཆ་ལོག་འདུག་སེ་མར་གློད་བཞག་རོགས་གྱིས་ལབ་འདུག་ག་ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། བློན་པོ་དེ་ཚོས་ཁྱད་མཚར་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ན། ཨ་ནི་ཁོ་རང་གིས་འགྲེལ་བཤད་བརྒྱབ་འདུག་ག་འགྲེལ་བཤད་ག་རེ་བརྒྱབ་འདུག་ཟེར་ན། ཉི་མ་གཅིག་ང་ཚོ་ཤི་གི་རེད། ཤི་དུས་སྒང་ལ་ཨེམ་ཆི་ག་ཚད་མཁས་པོ་ཡོད་ནའི་སྐྱོབ་ཐུབ་མ་རེད། ངས་རོ་སྒམ་ཨེམ་ཆི་འཁྱེར་རོགས་གྱིས་ལབ་རེད་པ། ཨ་ནི་ངས་རོ་སྒམ་འཁྱེར། རོ་སྒམ་སྦས་ས་ཆ་སྦས་ས་དེ་ཡ་ཨ་ནི་གསེར་དང་དངུལ་བཤུ་རོགས་གྱིས། གསེར་དང་དངུལ། གསེར་དང་དངུལ་ག་ཚད་བཟོས་ཡོད་ནའི་འཁྱེར་ཐུབ་མ་རེད། ཨ་ནི་དེ་ནས་ངའི་རོ་སྒམ་ནང་ནས་ངའི་ལག་པ་དེ་ཨ་ནི་སྟོང་པ་བྱས་འདུག་སེ་མར་བཞག་རོགས་གྱིས་ལབ་འདུག་བ། ཨ་ནི་ཁོས་འདི་ང་སྐྱེ་དུས་སྒང་ལ་ཨ་ནི་ལག་པ་སྟོང་པ་བྱས་ནས་ཡོང་བ་རེད། ང་འགྲོ་དུས་སྒང་ལ་ལག་པ་སྟོང་པ་བྱས་ནས་འགྲོ་གི་རེད། That's his message. རེད་པ། ད་དེ་མེ་སེ་ཇི་དེ་སྤུ་གུ་ཆུང་ཆུང་ཅིག་ནས་སྒྲུང་འདི་མ་ཤེས་པ་མི་འདུག་ག་མི་རྒན་ཅིག་ནས་སྒྲུང་འདི་མ་ཤེས་པ་མི་འདུག་ག་སྒྲུང་འདི་དངོས་གནས་དྲང་གནས་སློབ་སྦྱོང་ཞེ་པོ་ཅིག་འདུག་ག་ཨ་ནི་ཁོས་ག་རེ་ལབ་འདུག་ཟེར་ན། ཡིན་ནའི་ཁྱེད་རང་ཚོས་སོ་སོའི་མི་ཚེ་འདི་སྐྱེལ་དུས་སྒང་ལ། ལས་ཀ་ཡག་པོ་ག་རེ་བྱས་ཡོད་ནའི་དེ་མཉམ་པོ་འཁྱེར་ཡག་ཡོད་རེད། སོ་སོའི་མི་ཚེ་འདི་ག་འདྲས་སྐྱེལ་བ། ག་འདྲས་སྐྱེལ་མ་སྐྱེལ་ཡག་པོ་བྱས་པ་ཡིན་ན་ད་དེ་འཁྱེར་ཡག་ཡོད་རེད། གཞན་དག་རྒྱུ་ཅ་ལག་དང་ཅི་དང་ག་གེ་འཁྱེར་ཡག་ཡོད་མ་རེད། ཁོས་བསླབ་བྱ་དེ་བརྒྱབ་འདུག་བ། ད་བསླབ་བྱ་དེ་གཏོང་རིང་པོ་མི་འདུག་གས། འོ་ནང་ཆོས་དང་འབྲེལ་བ་ཞེ་དྲག་འདུག་བ། རེད་པ། དངོས་གནས། བྱས་ཙང་ཀ་དེ་འདྲའི་སི་ཊོ་རི་འདི་དཔེར་ན་ཆ་བཞག་ན་ང་འདི་བཏང་ཉན་འདི་བཏང་བ་རེད། ངས་ཀློག་པ་རེད། རེད་པ། ཀློག་བྱས་ལམ་སང་ད་སེམས་ནང་འགུལ་སྐྱོད་ཅིག་ཐེབས་འདུག་བ། རེད་པ། འདི་ཨ་ལེག་ཟན་ཌར་ދི་གྷི་རེཊ་ནང་པ་མ་རེད། ཁོ་གྷི་རིག་རེད། རེད་པ། བྱས་ཙང་ཁོས་དེ་འདྲས་ལབ་འདུག་བ། བྱས་ཙང་ཀ་ག་ས་ག་ནས་སློབ་སྦྱོང་བྱེད་ཡག་འདུག་བ། ཨེ་ནི་ད་ཁྱེད་རང་ཚོ་གཞན་དག་ག་རེ་ཞུ་དགོས་རེད། ད་གཞན་དག་ཞུ་ཡ། ཨེ་ནི་མི་ལ་དྭགས་དེ་ཡ་ད་ད་ལྟ་ལོ་50་ཐམ་པ་ཕྱིན་པའི་དུས་ཆེན་ད་མགྱོགས་པོ་འདི་གནང་ཡ་རེད་པ། ཨེ་ནི་ད་ཅི་དེ་ཁྱེད་རང་ཚོའི་རྒན་བདག་རེད། བུ་མོ་དེ་ལབ་སོང་ང་། ཨེ་ནི་ཏ་རིག་12་ཡོང་རོགས་བྱེད་ཟེར། དེ་ང་ཡོང་གི་ཡིན་ཟེར་ཐག་བཅད་ཚར་ཡོད། རེད་པ། རང་རྒྱུན་མ་གསུང་གི་ཡིན་ནའི་དེ་ལྟ་ཡོང་གི་ཡིན་པ། ད་བློ་ཕམ་ཅིག་རྒན་བསྟན་འཛིན་ལགས་བཞུགས་ཡོད་མ་རེད་པ། བྱས་ཙང་འདི་ཕངས་པོ་ཞེ་དྲག་འདུག་ཨ། རྒན་བསྟན་འཛིན་ལགས་ཀྱི་སྐུ་མཆེད་དེ་ཚོ་ཕེབས་རོགས་གནང་གསུང་ན་ཡག་པོ་རེད། རེད་པ། རྒན་བསྟན་འཛིན་ལགས་ཀྱི་ད་ལྟ་ནིས་ཅིག་ཡོད་རེད། ཁོ་རང་ཡོད་རེད། ཨེ་ཁོ་རང་ནིས་དེ་ཁྱོ་ག་ཡོད་རེད། བློ་དབྱངས་ལགས་དང་ཚེ་དཔལ་ལགས་ཁོ་གཉིས་གཉིས་ཕེབས་རོགས་གནང་གསུང་ན་ཡག་པོ་འདུག་ཨ། བྱས་ཙང་ད་ཨ་ནི་སྐུ་ལས་དེ་དངོས་གནས་དྲང་གནས་སྐུ་ལས་སུས་མང་ཤོས་བསྐྱོན་པ་རེད་ཟེར་ན་རྒན་ལགས་བསྐྱོན་པ་རེད་ད། རྒན་ལགས་དངོས་གནས་དྲང་གནས་སྐུ་ལས་དཔེ་ཞེ་པོ་ཅིག་བསྐྱོན་པ་རེད། དེ་རྒན་ལགས་གནང་མཁན་ད་ལྟ་བ་རྒན་པ་མང་པོ་དེ་དུས་ག་ལ་སྤུ་གུ་ཆུང་ཆུང་ཡིན་རེད་པ། འོ་རྒན་བསྟན་འཛིན་ལགས་ཀྱིས་ད་རྒན་བསྟན་འཛིན་ལགས་དངོས་གནས་བཞུགས་ཡོད་མ་རེད། ཡིན་ནའི་རྒན་བསྟན་འཛིན་ལགས་ཕྱག་ལས་གནང་མང་པོ་ཅིག་ང་ཚོ་མཐོང་ཡག་འདུག་ཨ། དཔེར་ན་དེ་ང་ཚོའི་TCV་village ནང་ལྕང་མ་སྡིངས་ཆའི་སྒང་ལ་རྒན་བསྟན་འཛིན་ལགས་སྐུ་ལས་བསྐྱོན་པ་རེད། ཁོ་རང་གིས་སྐུ་ལས་བསྐྱོན་དེར་སང་ཁྱེད་རང་ཚོ་ཁྲིམས་ནང་འོག་བསྡད་ཡག་ཡོད་རེད། མ་གཞི་ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་ངས་དང་པོ་འགོ་བཙུགས་དུས་རྡོ་དང་བྱེ་མ་མ་གཏོགས་ག་གེ་མཐོང་ཡག་ཡོད་མ་རེད་ད། འདི་ལྕོག་ལམ་ས་ལམ་ཁ་འདི་ལམ་ཁ་ལྕོག་ལམ་ས་བྱས་ཙང་གླེ་ནས་བོད་ལ་འགྲོ་སའི་ལམ་ཁ་དེ་རེད་ས་རེད་པ། འོ། ལྗང་བུ་འདི་ཅིག་མཐོང་ཡག་ཡོད་མ་རེད། ད་དེ་བ་ཆུང་ཆུང་དེ་འདྲའི་ཏོག་ཙམ་ཏོག་ཙམ་སྐྱེས་ཡོད། མ་གཞི་ལྕང་མ་ཟེར་མཁན་དེ་ཅིག་མཐོང་ཡག་ཡོད་མ་རེད། རྒན་བསྟན་འཛིན་ལགས་ཁོ་རང་གིས་སྤུ་གུ་ཚོ་དང་མཉམ་པོ་ཁྱེད་རང་ཚོ་ཡིན་རེད་པ། དུས་གང་རེད་རེད་པ། ཨ་ནི་སྤུ་གུ་རེ་རེར་ལྕང་མ་གཉིས་གཉིས་རྩིས་སྤྲད། ཇེ་རི་ཀན་རྩིས་སྤྲད། ཇེ་རི་ཀན་ད་ཆུ་དེ་གཙང་པོ་ནས་དབོར་ག་འགྲོ་འདུག་ད། ཆུ་དེ་དབོར་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དེ་ཚོ་གང་ག་ལོ་ཁོང་ཚོ་ཤེས་ན་ཡག་པོ་རེད་པ། འཛོམས་འཛོམས་དེ་འདྲའི་སོ་འདི་ཤེས་རེད་པ། དེ་གནམ་སྒོ་ནས་བཟང་བྱུང་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་མི་མང་པོ་ཅིག་སྐུ་ལས་བསྐྱོན་འདི་འདྲའི་ཆགས་ཡོད་རེད་པ། བྱས་ཙང་ད་དེ་འདྲའི་ཆགས་པ་དེ་ཁྱེད་རང་ཚོ་ད་ག་རེ་ཟེར་དགོས་རེད། བསོད་བདེ་རེད། དེ་ཁྱེད་རང་ཚོས་བེད་སྤྱོད་བཏང་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད། ད་ཁྱེད་རང་ཚོ་དེ་འདྲའི་བེད་སྤྱོད་བཏང་གོ་སྐབས་དེ་འདྲའི་ཡག་པོ་ཅིག་ཟིན། དེ་འདྲའི་ཅིག་གང་དེ་སླེབས་དུས་གང་ཨ་ནི་how much can you give back? རེད་པ། ཁྱེད་རང་ཚོ་སློབ་གྲྭ་ཐོན་བྱས་ནས། That's a question that you can ask yourself. རེད་པ། དེ་ཡིན་ཙང་ད་སློབ་གྲྭ་དེ་རེད་པ། དེ་ལོ་50་ཐམ་པ་འགྲོ་གི་ཡོད་རེད། 50་ཐམ་པའི་ནང་ལ་ཨ་ནི་སྐུ་ལས་སྐྱོན་མཁན་མང་པོ་བྱུང་བ་རེད། 50་ཐམ་པའི་ནང་ལ་དཀའ་ལས་རྒྱབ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 ་ད་དཔེ་ཡག་པོ་བྱུང་ཡོད་རེད་པ། ཡིན་ནའི་ཀུཆ་ཀུཆ་ཞུ་ཡ་ཅིག་ཡོད། ཡག་པོ་བྱུང་བ་རེད་ཟེར་ནས་བཞག་མ་བཞག་རོགས་གྱིས། ཡག་པོ་དེ་ད་དུང་ཤུགས་བརྒྱབ་ནས་དེ་ལས་ལྷག་ཙམ་བྱེད་པ། ཨ་ནི་འདི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལ་དྭགས་ལ་ཡང་དངོས་གནས་སློབ་གྲྭ་མང་པོ་ཡོང་གི་འདུག་ཨང་ད། སློབ་གྲྭ་དེ་ཚོ་དེ་སློབ་གྲྭ་གསར་པ་འདྲ་མི་འདྲ་ཡོད་རེད། སློབ་གྲྭ་དེ་ཚོ་གང་ག་ལོག་དཀའ་ལས་བརྒྱབ། ཁོང་ཚོས་རྦད་དེ་བསླབ། ཤེས་ཡོན་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། ཤེས་ཡོན་གྱིས་མི་ལ་ཡ་རེད་པ་ཨིམ་པ་ཝར་བྱེད་ཀྱི་ཡོད་རེད། མི་ལ་ཡ་ད་ཕ་མ་ཚོས་དངུལ་ག་ཚད་བཞག་ནས་དེ་ག་འདྲས་བྱེད་ཀྱི་ཡོད་མེད་ཤེས་མ་རེད། ཡིན་ནའི་སོ་སོ་སློབ་སྦྱོང་དེ་ཡོད་ན་དེ་སོ་སོ་མི་ཚེ་ཁོ་རང་སོ་སོ་འཁྱེར་འགྲོ་གི་རེད། སོ་སོའི་རེད། རེད་པ། བྱས་ཙང་གོ་སྐབས་ཡག་པོ་དེ་ཡོད་དུས་སྒང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གོ་སྐབས་ཡག་པོ་དེ་ཡོད་དུས་སྒང་འཕྲོ་བརླག་མ་བཏང་བ་བྱས། སློབ་གྲྭ་ཚོས་དེ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། སློབ་སྦྱོང་ཡག་པོ་བྱས་ན་ད་ག་ནང་བཞིན་གྱི་དགེ་རྒན་ཚོ་དང་དེའི་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཚོའི་ངོས་ནས་གོ་སྐབས་དེ་རྩ་ཆེན་པོ་རེད། རེད་པ། ང་ནི་ག་དུས་ནས་ངས་བསམ་གྱི་ཡོད། ང་ཡང་དཔེ་ཐོ་ཆད་ན་ངའི་མི་ཚེ་ནང་དཔེ་ཕྲུ་གུ་ཚོ་ཞབས་འདེགས་སྒྲུབ་ཞེ་པོ་ཅིག་བྱས་པ་རེད། མང་པོས་ལབ་ཀྱི་ཡོད་རེད་པ། ཡིན་ནའི་ང་ཚ་དེ་བསམ་གྱི་མི་འདུག་ང་གོ་སྐབས་དེ་འདྲས་ཅིག་རག་པ་རྩ་ཆེན་པོ་རེད། གོ་སྐབས་དེ་རག་པ་ང་རའི་བསོད་བདེ་རེད་བསམ་གྱི་ཡོད། རེད་པ། ངས་བྱས་པ་ཡིན་ང་བསམ་གྱི་མི་འདུག་བྱེད་དགོས་རེད། མི་གང་ག་སོ་སོའི་མི་ཚེ་སྐྱེལ་དགོས་པ། མི་ཚེ་དེའི་ནང་ནས་སོ་སོ་གོ་ཆོད་པ་ཅིག་དང་ཕན་ཐོགས་པ་ཅིག་བྱུང་ཡོད་ན་ཡག་པོ་རེད། རེད་པ། དེ་ལས་ད་ལྟ་ཁྱེད་རང་ཚོ་ང་ཚོ་སྐྱིད་པོ་འདུག་ང་ཚོ་སྐྱིད་པོ་ཡོད་ཙང་ད་ད་ལོ་Year of Compassion། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཐམ་པའི་90་ཐམ་པ་ཆིབས་བསྒྱུར་གནང་ནས་ཨ་ནི་90་ཐམ་ད་ཏ་རིག་6་ཟླ་བ་7་པའི་ཏ་རིག་6་ནས་དུས་སང་ཟླ་བ་7་པའི་ཏ་རིག་6་བར་དུ་Year of Compassion། ཁྱེད་རང་ཚོ་སློབ་གྲྭ་དེ་རེད་པ། Year of Compassion རེད། རེད་པ། Year of Compassion ནང་ག་རེ་གནང་ཡ་ཡིན་པ། རེད་པ། ཕྱི་རྒྱལ་མི་ཚོ་དེ་ཕར་ཚུར་བཞག་ཁོང་ཚོས་Year of Compassion བྱེད་ཀྱི་ཡོད་རེད་ད། ཡིན་ནའི་as a school, as a team, as an organization, Year of Compassion, what are you going to do? རེད་པ། རེད་པ། དཔེར་ན་ང་སློབ་གྲྭ་ཕྱིན་ན་ད་ལོ་Year of Compassion རེད། ང་འཛིན་གྲྭ་གཅིག་ནང་ལ་ཡིན་ནའི་རེད་པ། སློབ་གྲྭ་ཁ་ཤས་ཀྱིས་རྒན་ལགས་ཀྱིས་མར་གསུངས་པ་དེ་མགོ་མ་ཚོས་པ་ཡིན་ན། རེད་པ། ངས་ཆ་ཚང་མགོ་ཚོས་པ་བྱས། སློབ་གྲྭ་གཅིག་གིས་མགོ་ཚོས་ཀྱི་མེད་ན་སློབ་གྲྭ་དེ་རེད་པ། མགོ་མ་ཚོས་པ་འདྲ། ངས་མགོ་ཕྱིན་ངས་མགོ་ཡར་རོགས་བྱས་བྱས་རྒན་ལགས་ཀྱིས་རེད་པ། མེཐ་སི་ཅིག་ལབ་ཡིན་ནའི་རེད། སའེན་སི་ཡིན་ནའི་རེད། ག་རེ་ཡིན་ནའི་ཨོ་དེ་ངས་ཁོ་རང་ལ་ཡག་པོ་བྱས་ནས་ཨེགས་པི་ལེན་བྱས་དགོས། Because this is the year of compassion. That's compassion showing. རེད་པ། ཨ་ནི་དེ་ད་ལྟ་སློབ་གྲྭ་དེའི་ནང་ལ་སོ་ཤལ་ཝརཀ་ཡོད་ན་མེད་ན་ཁ་ཤས་རེད་པ། སོ་ཤལ་ཝརཀ་ཡོད་ན་རྒན་གསོ་ཁང་དེ་ཕྱིན། རེད་པ། བུ་མོ་ལྔ་དྲུག་ཅིག་མཉམ་པོ་ཕྱིན། ཕ་གིར་ཕྱིན་བྱས་རྒན་གསོ་ཁང་དབུ་འཛིན་དེ་ཞུས་བྱས་དུག་ལོག་དག་ཅིག་དང་འཁྲུ་ཡ་ཡོད་ན་སྒྲིག་ཆས་གཙང་པོ་ཁྲིད་དེ་འཁྱེར་ཕྱིན་ནའི་རེད། དེ་བ་ཅིག་ཆུ་འབེབས་འབེབས་ས་ཅིག་ལ་འཁྱེར་ཕྱིན་བྱས་བདུན་ཕྲག་གཅིག་ཐེངས་མ་རེ་རེ་རྒན་གོག་ཚོས་འཁྲུ་མ་ཐུབ་མཁན་རྒན་གོག་ཚོས་དུག་ལོག་སྒྲིག་ཆས་འཁྲུས་ཉི་མའི་དཀྱིལ་སྐམ་ཕ་གིར་ཐབ་རྩིག་བརྒྱབ་ཕར་བསྐྱལ་བ་ཡིན་ན། That's compassion. Compassion ཟེར་དུས་གང་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཡ་གང་ཡང་མི་འདུག་ག་རེད་པ། དེར་ངས་གུང་སེང་འདི་ངས་ཕྱིན་བྱས་མ་བྱན་ལགས་ལ་མ་བྱན་ལགས་ཕ་གིའི་ཐབ་ཚང་ནང་ཕྱིན་བྱས་ངས་རོགས་ག་རེ་བྱེད་ཐུབ་ཀྱི་འདུག་ཞོག་ཁོག་པགས་པ་བཤུ་ཡ་ཡིན་ནའི་རེད། ཨ་ནི་རེད་པ། གོང་ལ་བུ་པགས་པ་བཤུ་ཡ་ཡིན་ནའི་རེད། དེ་འདྲས་ཅིག་ག་རེ་བྱེད་ཡ་འདུག་ཡང་མིན་ན་ཕྱགས་མ་ཅིག་འཁྱེར་བྱས་ཕ་གིའི་རེད་པ། ཐབ་ཚང་སྒྲིག་ཆས་གང་ག་ལོག་གཙང་མ་ཡག་པོ་ཅིག་བཟོས་པ་ཡིན་ནའི། That's an act of kindness. རེད་པ། ཆུང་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 ཆེན་པོ་ལ་དགོས་ཀྱི་མ་རེད། རེད་པ། ཆུང་ཆུང་དེ་ཆུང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 ་གིས་ཆེན་པོ་བཟོ་དགོས་རེད། རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཁྱེད་རང་ཚོ་དགོངས་པ་བཞེས་བྱས་རེད་པ། ཨ་ནི་Year of Compassion དེ་ག་རེ་བྱེད་ཡ་འདུག་དེ་ཅིག་གནང་ཐུབ་ན་ཡག་པོ་འདུག་ཨ། ད་ལོ་ད་དེའི་སྒང་ལ་ཤུགས་རྒྱག་དགོས་རེད། ག་རེ་ཟེར་ན་Year of Compassion ཡི་གེ་ཁ་སྐལ་བྲིས་ཁ་པར་ལ་དེ་འདྲས་སྦྱར། ཨ་ནི་སྐུ་མདུན་དགུང་ལོ་90་ཐམ་པ་ཕེབས་པ་རེད། ང་ཚོ་ཅིག་གོ་སྟོན་བྱེད་ཀྱི་ཡོད། ཡ་ཡ་སོ་སོའི་ངོས་ནས་དེ་ག་བཤད་དགོས་རྒྱུ་དེ་མེད་ན་ཆོ་ག་རེ་ཡོད་རེད། རེད་པ། བྱས་ཙང་དེའི་ཐོག་ནས་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཅི་དེ་དབུ་འཛིན་གསུངས་པ་ནང་བཞིན་རེད་པ། ང་ཡ་ཨ་ནི་སྐད་ཆ་དྲི་ཡ་འདྲ་ཡོད་ན་ཨ་ནི་བཀའ་འདྲི་གནང་རོགས་གནང་། ངས་ལན་རྒྱབ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་མ་ལགས། ཨ་མ་ལགས། ངས་ཁྱེད་ཀྱི་བཀའ་འདྲི་ཞུ་ཡས་དེ་འདུག་ཨ་མ་ལགས། ཁྱེད་རང་གིས་ང་ཚོ་བོད་ཁྱིམ་ལ་རེ་བ་ཆེ་ཤོས་དེ་ག་རེ་ཡིན། རེ་བ་ཆེ་ཤོས་དེ་ག་རེ་ཡིན། བོད་ཁྱིམ་ལ་རེ་བ་ཆེ་ཤོས་དེ་ག་རེ་ཡིན། བོད་ཁྱིམ་རེ་བ་ཆེ་ཤོས་དེ་མ་འོངས་བོད་ཀྱི་སོན་རྩ་དེ་བཅས་ལ་གསོ་དགོས་རེད། མ་འོངས་བོད་ཀྱི་སོན་རྩ་དེ་བཅས་ད་སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་རེ་བ་དེ་རེད་པ། ང་ཚོའི་རེ་བ་ཆེ་ཤོས་དེ་ད་སློབ་སྦྱོང་ཡག་པོ་བྱས། ཨ་ནི་མི་ཡག་པོ་བྱས། ཨ་ནི་དེ་ནས་སྐུ་མདུན་ནས་ག་དུས་ནི་སྔས་མ་ཡིན་ན་ཕྲུ་གུ་ཚོ་བཀའ་སློབ་གནང་དུས་གསུང་བཀའ་གནང་གི་རེད་ད། ཁྱེད་རང་ཚོ་སློབ་སྦྱོང་ག་ཚད་བྱེད་ཐུབ་དེ་བྱེད་དགོས་རེད། ག་རེ་བྱེད་ཀྱི་ཡིན་ནའི་ག་ཚད་ཡར་འགྲོ་ཐུབ་ཐུབ་འགྲོ་དགོས་རེད། སློབ་སྦྱོང་གི་ཐོག་ལ། ད་ཡིན་ནའི་མཐའ་མ་མཐའ་མ་དེ་མི་ཡ་རབས་མི་ཡག་པོ་ཅིག་དགོས་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། བུ་ཕྲུག་ཁྱིམ་སྡེ་ག་དུས་ཕེབས་ཡིན་ནའི་རེད་པ། སློབ་སྦྱོང་གི་ཐོག་ལ་ཤུགས་རྒྱབ། ཤུགས་ག་ཚད་རྒྱབ་ཐུབ་ཐུབ་རྒྱབ། ག་ཚད་མཐོ་པོ་འགྲོ་ཐུབ་ཐུབ་རྒྱུགས། ཡིན་ནའི་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད། མི་ཡག་པོ་དེ་གལ་ཆེན་པོ་རེད། ལགས་འོང་།